ལྷན་རྒྱས་སྔ་དྲོ་བདེ་ལེགས། དེ་ནི་ད་དེ་རིང་ཆུ་སྟོད་ཟླ་བའི་གི་ཚེས་པ་15་འོ་དེ་ཆགས་བསྡད་འདུག་བ། ད་ཆུ་སྟོད་ཟླ་བ་ཟེར་ན་ང་ཚོ་བོད་ཀྱི་རྩིས་བྱས་ན་དེ་ནི་ད་ཟླ་བ་དྲུག་པ། དྲུག་པ་གི་15་འོ་ད་དེ་འདྲ་ཞིག་ཆགས་བསྡད་ཡོད་རེད། ད་དེ་རིང་འཛམ་གླིང་གི་ངོས་ནས་བྱས་ན་དེ་ནི་ལྷག་པར་དུ་ལྷོ་ཕྱོགས་ཀྱི་ད་ནང་པའི་ངོས་ནས་བྱས་ན་རྒྱ་གར་རེད། དེ་ནི་སི་རི་ལང་ཀ་རེད། འབར་མ་རེད། ད་དེ་འདྲས་ལ་དེ་ནི་ནང་པ་གི་དུས་ཆེན་གལ་ཆེ་ཤོས་འདྲ་བ་ཅིག་ཆགས་ནས་ད་དེ་རེད། ཆོས་འཁོར་གྱི་དུས་ཆེན་འོ་ད་དེ་རིང་ཆགས་བསྡད་ཡོད་རེད་གསུངས་འདུག་ད་དེ་ནམ་རྒྱུན་ལྷོ་རྒྱུད་ཀྱི་རྩིས་གཞུང་དང་ང་ཚོ་བོད་ཀྱི་རྩིས་གཞུང་ལ་ཟླ་བ་གཅིག་གི་སྔ་ཕྱི་འདྲ་ཅིག་འགྲོ་བསྡད་ཀྱི་འདུག་འོ་ད་ཁོ་ཚོ་ཡིན་ན་གསུམ་པའི་ནང་ལ་ས་ཟླ་བརྩི་བསྡད་དུས་ང་ཚོ་བཞི་པའི་ནང་ལ་བརྩི་བསྡད་པ་དེ་འདྲས་ཅིག་རེད་དེ། ད་དེ་ནི་ད་ཟླ་ལྷག་འདྲ་བོ་དེ་འདྲས་ཀྱི་ཡར་མར་སྔ་སྣུར་ཕྱི་སྣུར་འདྲ་བོ་སོང་དུས་ད་ཟླ་བ་འདིའི་སྐབས་ལ་དེ་ནི་སྨན་རྩིས་ཁང་གི་ལོ་ཐོ་ཡིན་ནའང་འདྲ། དེ་ནི་ད་ལྷོ་རྒྱུད་པའི་གི་རྩིས་དེ་འདྲ་བོ་གཅིག་གྱུར་འདྲ་བོ་སླེབས་ནས་ད་ལྷོ་རྒྱུད་ནང་པ་གི་ཆོས་འཁོར་གྱི་དུས་ཆེན་དེ་ད་དཔེ་བསུ་བ་ཞུས་ནས་དཔེ་མཛད་སྒོ་རྒྱ་ཆེན་པོ་གཉེར་ཡག་གི་ད་དེ་འདྲས་ཀྱི་དུས་ཚོད་ཅིག་འཁེལ་བསྡད་འདུག་ད་ནང་པའི་ངོས་ནས་བཤད་ན་ད་དུས་ཚོད་གལ་ཆེ་ཤོས་ཅིག་རེད་བ། སྟོན་པ་གི་ཆོས་གསུངས་པ་དེ། འོ་དེ་གི་དུས་ཚོད་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་པ། དེ་ནི་རྒྱ་གར་གྱི་ངོས་ནས་བྱས་ན་དེ་ནི་སྟོན་པ་གི་བསྟན་པ་དེ་དཔེ་ནག་ཚུབ་ཅིག་ཕྱིན་པ་རེད་བ། ད་ལོ་800་མ་ཟིན་ཅིག་དཔེ་ནག་ཁུང་ནག་རྐྱང་ཅིག་ཆགས་ནས་དཔེ་དེ་ནང་པའི་གནའ་ཤུལ་ཚང་མ་ཡང་ག་ན་ཅི་ན་ཡིན་མི་ཤེས་པ་དེ་འདྲ་ཆགས་ནས། ཨ་ནི་མུ་སྟེགས་པ་དང་ད་ཁ་ཆེའི་ཆོས་ལུགས་ཀྱི་གང་ཤེས་འདྲ་བོ་བྱས་ནས་དེ་ནི་ད་ཡང་ཕྱིས་སུ་ནང་བསྟན་བསྐྱར་དར་བྱེད་པའི་སྐབས་སུ་ད་བཀའ་དྲིན་ཆེ་བ་གཉིས་རེད་བ། གཅིག་དེ་ལྷོ་རྒྱུད་ཀྱི་ནང་པའི་གི་ད་དགེ་བསྙེན་དྷརྨ་པཱ་ལ་ཞུ་རེད་བ། ཁོང་གིས་ད་བཀའ་དྲིན་ཆེན་པོ་གཅིག་ཆགས་རེད། ཁོང་གིས་དང་པོ་ཁོང་ཡིན་ན་ཡང་དེ་ནི་སི་རི་ལང་ཀ་ལ་ཡེ་ཤུ་ཆོས་ལུགས་དེ་དར་ཡོང་དུས་ཚང་མ་ཨབ་སང་འདྲ་བོ་བྱས། དེ་ནི་ཕྱི་གླིང་པའི་གི་རྒྱབ་སྐྱོར་ཡང་བྱས། སྨན་ཁང་བཙུགས་ཡ་རེད། སློབ་གྲྭ་བཙུགས་ཡ་རེད། དེ་འདྲའི་རྒྱབ་སྐྱོར་རེ་ཞེ་པོ་ཅིག་བྱས། ཡེ་ཤུ་ཆོས་ལུགས་དེ་ནི་ཡག་སྣང་འདྲ་བོ་ཅིག་ཤར་ནས་ཨ་ནི་ཚང་མ་ཟེར་བ་རེད། མང་ཆེ་བ་ཅིག་ཡེ་ཤུ་ཆོས་ལུགས་ཀྱི་རྗེས་ལ་རྒྱུགས་སོང་རེད་འདུག་རིག་གནས་པ་ཚུན་ཆོད། ད་དེའི་སྐབས་སུ་དེ་ནི་སི་རི་ལང་ཀ་གི་ད་དགེ་བའི་བཤེས་གཉེན་ཆེན་པོ་དེ་འདྲས་ཀྱི་དེ་ནི་ད་ཨ་ནི་ཡེ་ཤུ་ཆོས་ལུགས་དེ་རྩོད་པ་བརྒྱབ་བྱས། རྩོད་པ་བརྒྱབ་ནས་དེ་ནི་སི་རི་ལང་ཀར་ནང་བསྟན་ཡར་ཤུགས་ཆེ་རུ་ཅིག་བཏང་པའི་སྐབས་ལ་དེ་ནི་དྷརྨ་པཱ་ལ་ཡང་ཚུར་ནང་པ་ལ་ཞུགས་ནས་ནང་པའི་རྗེས་སུ་ཞུགས་ནས་དེ་ནི་སི་རི་ལང་ཀ་ལ་ནང་པ་བསྐྱར་དར་ལ་དེ་བཀའ་དྲིན་ཆེན་པོ་ཡིན་པ་མ་ཚད་པའི་དེ་ནི་རྒྱ་གར་ལ་ཚུར་ཕེབས་ནས་ནང་པའི་གནའ་ཤུལ་དེ་ཚོ་རྩད་གཅོད་བཏང་ཡ་དང་ཉམས་གསོ་བྱེད་ཡ་དང་དེ་འདྲའི་ལ་བྱས་ནས་དེ་ནི་ཝཱ་ར་ཎ་སི་ལ་ནང་པའི་ལྷ་ཁང་ཐོག་མ་དེ་ཡར་བསྐྱར་གསོ་བྱས། སི་རི་ལང་ཀ་ནས་དེ་ནི་དགེ་འདུན་གདན་འདྲེན་ཞུས་ནས་ཡུལ་དབུས་ལ་གཞི་ནས་ད་རབ་བྱུང་བའི་མཐོང་ཡ་ཡོད་པ། ཁོང་བཀའ་དྲིན་རེད་བ། ཕྱོགས་གཅིག་ཕྱོགས་གཞན་ཞིག་ནས་དེ་ནི་ད་རྒྱ་གར་གྱི་སྨན་པ་ཌོག་ཊར་ཨམ་བེད་ཀར་ཁོང་གི་བཀའ་དྲིན་ལ་བརྟེན་ནས་ད་ནང་བསྟན་དེ་དཔེ་སླར་གསོ་དེ་འདྲས་ཅིག་བྱུང་སོང་བ་ཡིན་དུས་དེ་རིང་ཡིན་ན་ཁོང་གི་ཡང་དེ་ནང་བསྟན་སླར་གསོ་གི་བསྐྱར་དར་གྱི་མཛད་པ་རྗེས་དྲན་དེ་འདྲས་ཆགས་ནས་དེ་ཁོང་གིས་ཐོག་མར་དེ་ནི་རིགས་ངན་དེ་འདྲས་ཅིག་འབུམ་ཕྲག་ལྔར་སྣེ་ཁྲིད་ནས་མ་ཧཱ་རཱ་ཤི་ཏྲ་མངའ་སྡེའི་ནང་ལོགས་ལ་དེ་ནི་ཡར་ནང་བསྟན་བསྐྱར་དར་གྱི་ལས་འགུལ་སྤེལ་རེད་བ། དེ་རེད། ད་དེ་ནས་རྦད་དེ་རྒྱ་གར་རྒྱལ་ཡོངས་ལ་ཡང་ནང་བསྟན་བསྐྱར་གསོ་བྱུང་བ་རེད། ད་ཁོང་གི་རྩ་དོན་འདྲ་བོ་དེ་ནང་པ་སངས་རྒྱས་ཀྱི་ལྟ་གྲུབ་ཀྱི་ནང་ལོགས་ལ་སྟོན་པ་ཤཱཀྱ་ཐུབ་པ་གིས་རིགས་མི་གཙོ་རུས་མི་གཙོ་དེ་ནས་སྒྲུབ་པ་གཙོ་གསུངས། དེ་གི་རྩ་དོན་དེ་གསུངས་རེད། ད་བྲམ་ཟེ་ཆོས་ལུགས་དེ་ཚོ་ནི་དེ་ནས་བྲམ་ཟེའི་རིགས་མཐོ་ཤོས། དེའི་འོག་ལ་རྒྱལ་རིགས། དེའི་འོག་ལ་རྗེ་རིགས། དེའི་འོག་ལ་དམངས་རིགས། དེ་བའི་རིགས་དེ་ད་དཔེ་དམའ་ཤོས་བྱས་ནས་མི་རབས་མི་རབས་འདྲ་བོ་མཆོད་རྟེན་གྱི་བང་རིམ་ནང་བཞིན་མར་མནན་བཞག་པ་རེད་བ། རྩ་བ་ནས་འཕར་ཐབས་མེད་པ་དེ་ཅིག་བསྐོས་ཐང་རང་ཡིན་པ། སྲིད་པའི་གོ་རིམ་འདྲ་ཅིག་ཤ་ཤ་འདྲ་བོ་སོང་བ་རེད། སྟོན་པ་ཤཱཀྱ་ཐུབ་པས་དེའི་གི་རིགས་རུས་ཀྱི་ལྟ་བ་དེ་ལ་མཐའ་གཅིག་ཏུ་བའི་ངོ་རྒོལ་གནང་བསྡད་རེད་བ། སྐུ་ཚེ་ཁོ་རའི་ནང་ལོགས་བྲམ་ཟེ་ཆོས་ལུགས་མཐའ་གཅིག་ཏུ་ངོ་རྒོལ་གནང་ནས་དེ་རིགས་གཙོ་བོ་མ་ཡིན། རུས་གཙོ་བོ་མ་ཡིན། རིགས་རུས་ཟེར་ཡ་དེ་ལ་ཁོ་ཁུངས་ལུང་ཡོད་མ་རེད། གཙོ་བོ་དེ་སུས་རང་ཉིད་ཡང་དག་པའི་ལམ་ལ་འགྲོ་ནས་ཉམས་ལེན་བྱས་ནས་བསྒྱུར་བཅོས་བཏང་མཁན་དེ་གཙོ་ཤོས་ཡིན་གསུངས་རོ། བསྟན་དུས་དེ་ནི་སྟོན་པའི་གི་རྗེས་འཇུག་ཡང་མང་པོ་ཞིག་དམངས་རིགས་དང་གདོལ་པའི་རིགས་རེད་བ། ཁོང་གིས་དེ་གི་གནས་ལུགས་གཞིར་བཞག་ནས་དེ་ནི་རྒྱ་གར་ལ་ནང་བསྟན་བསྐྱར་གསོ་བྱས་ནས་དེ་ནི་རྒྱ་གར་ཁྲིམས་ཐོག་ནས་རྦད་དེ་ནང་བསྟན་ལ་སྲུང་སྐྱོབ་ཐོབ། དེ་ནི་རྒྱ་གར་གྱི་ཁྲིམས་བཟོ་གི་ལྷན་ཁང་ནང་ཁོང་ཞུགས་ནས་དེ་ནི་ད་ལྟ་རྒྱ་གར་གྱི་རྒྱལ་དར་སྒང་ལ་དེ་ནི་ནང་པའི་གི་མཚོན་རྟགས་ཆོས་ཀྱི་འཁོར་ལོ་དེ་བཀོད་ཐུབ་པ་རེད་བ། ད་དེ་འདྲ་ཡིན་དུས་ཁོང་ལ་དེ་འདྲའི་གི་མཛད་པ་རྗེས་དྲན་ཞུ་ཡ་དེ་འདྲའི་དུས་ཚོད་ཅིག་འཁེལ་དགོས་རེད། ད་ང་ཚོ་བོད་ཀྱི་ནང་ལོགས་ལ་བྱས་ན་དེ་རིང་མཉམ་མེད་དྭགས་པོ་ལྷ་རྗེ་གི་འདས་མཆོད་རེད་ཟེར། དེ་ནི་ད་ལྟ་དྲ་ཐོག་ནས་གསུངས་དང་གསུང་བཞིན་པ་དེ་འདྲ་ཅིག་རེད་འདུག་བ། ད་བཀའ་བརྒྱུད་གོང་མ་གི་ནང་ལོགས་ལ་རྗེ་བཙུན་མར་མི་དྭགས་གསུམ་གྱི་ནང་ལོགས་ལ་རྗེ་བཙུན་མཉམ་མེད་སྒམ་པོ་པ་གི་འདས་མཆོད་རེད། ད་དེ་ཚོ་གལ་འགངས་ཆེན་པོ་ཞེ་པོ་ཅིག་ཆགས་དེ་རེད། ད་བར་སྐབས་ཅིག་ལ་བཀའ་བརྒྱུད་ཀྱི་ཕྱོགས་ལ་བཀའ་བརྒྱུད་གོང་མའི་གི་འདས་མཆོད་ཚང་མ་བརྗེད་སོང་ནས། བརླག་སོང་ནས་ནུབ་སོང་ནས། བཀའ་བརྒྱུད་གོང་མའི་ཡི་དམ་གྱི་ཚེས་བཅུ་ཚོགས་ཡ་དེ་ཚོ་དཔེ་ནུབ་སོང་ནས། བརླག་སོང་ནས་དཔེ་ཉམས་མེད་སོང་ནས་དཔེ་ལོ་ཕལ་ཆེར་ལོ་300 400་འདྲ་བོ་གཅིག་གི་ནང་ལོགས་ཚང་མ་གིས་བརྗེད་སོང་རེད་འདུག་བ། བཀའ་བརྒྱུད་ཚང་མ་གིས། ད་དེ་ནས་ཕྱིས་སུ་རིམ་པས་འདྲ་ཅིག་ཡ་འདས་མཆོད་དེ་ཚོ་ཡ་བཀའ་བརྒྱུད་གོང་མའི་འདས་མཆོད་དེ་ཚོ་བསྐྱར་གསོ་ཐོབ་འདུག་བ། ད་དེ་འདྲའི་ལྟ་ཡོང་དུས་དེ་འབྲི་གུང་གི་འཇིག་རྟེན་མགོན་པོ་འདས་མཆོད་དེ་ཉམས་གསོ་ཐོབ་ཡ་དེ་བཀའ་བརྒྱུད་གཞན་དག་བསྡུར་ན་ཏོག་ཙམ་སྔ་གི་འདུག་དེ་དགེ་བཤེས་དཔལ་འབྱོར་གྱི་སྐབས་ལ་ཡ་དེ་ནི་བསྐྱར་གསོ་གནང་རེད་བ། སྐྱབས་མགོན་ཞི་བའི་བློ་གྲོས་སྐུ་དུས་ལ། གོས་སྐུ་ཆེན་མོ་དེ་བཞེངས། དེ་ནས་ས་ཁང་མའི་ཆོ་ག་དེ་ཚོ་བརྩམས་ཏེ་འཇིག་རྟེན་མགོན་པོ་འདས་མཆོད་དེ་བཙུགས་པ་རེད་བ། འོ་དེ་སྔ་ཤོས་རེད་འདུག་དེ་ནས་དྭགས་ལྷ་སྒམ་པོ་འདྲ་བོ་ཡིན་ན་དཔལ་དྭགས་པོ་ལྷ་རྗེ་འདས་མཆོད་དེ་རྦད་དེ་མེད་པ་ཆགས་འདུག་ཡིག་ཆ་རྙིང་པའི་གི་འདོན་འགྲིགས་ནང་ལོགས་ལོ་སྐོར་གཅིག་གི་ནང་ལོགས་ཅི་ཅི་བྱེད་དགོས་ཡོད་མེད་ན་རྩ་བ་ནས་ཡོད་མ་རེད། ད་ཕྱིས་སུ་དེ་ནས་འོ་དེ་ནས་ཆོས་རྗེ་བློ་གྲོས་རྒྱ་མཚོ་སྐུ་ཚེའི་སྨད་དེ་ནས་དེ་གཞི་ནས་ཡང་དྭགས་པོ་འདས་མཆོད་དེ་བཙུགས་པ་རེད་ཟེར་དེ་འདྲས་གསུངས་གནང་འདུག་འོ་ད་དེ་འདྲས་འདྲ་བོ་ཅིག་རེད། དེ་ནས་ཡང་བར་སྐབས་བསྐྱར་གསོ་འདྲ་བོ་བྱེད་འགྲོ་འདྲ་ཅིག་རེད་བ། དེ་རེད། ད་དྭགས་པོ་འདས་མཆོད་འདི་ལ་ལོ་རྒྱུས་འདྲ་བོ་བལྟ་ཡོང་དུས་གསུམ་འདྲ་ཅིག་ཡོང་གི་འདུག་བ། དྲུག་པའི་གི་15་གཅིག་བདུན་པའི་གི་15་གཅིག་བརྒྱད་པའི་15་གཅིག་རེད་ཟེར་ཡ་འདྲ་བོ་ཁ་ཤས་སྟོན་ཟླ་ར་བ་དང་འབྲིང་པོ་དེ་འདྲས་བརྩི་གི་འདུག་ད་ད་རེས་འདི་དྭགས་པོ་ལྷ་རྗེ་གི་ཞལ་སློབ་དེ་ནི་རྒྱལ་བ་ཁྱུང་ཚང་པ་གིས་མཛད་པའི་དྭགས་པོ་ལྷ་རྗེ་གི་བསྟོད་པ་ད་ལྟ་ང་ཚོ་ཤེས་བྱ་མ་ཤོར་བ་དྭགས་པོའི་ཤེས་བྱ་མའི་ནང་ལོགས་ལ་དེ་ནི་ཆུ་མོ་བྱ་ཡི་ཟླ་དྲུག་15འི་ཉིན། བདག་ཉིད་ཆེན་པོ་ཆོས་ཀྱི་དབྱིངས་སུ་གཤེགས། མྱ་ངན་འདའ་བྱེད་སྐྱོབ་ལ་ཕྱག་འཚལ་ལོ་ཟེར་གྱི་ཡོད་རེད་བ། འོ་དེ་ཟླ་བ་དྲུག་པའི་གི་15་ཆུ་མོ་བྱ་གི་ལོ། འོ་ལོ་ཟླ་ཚེས་འདྲ་བོ་ཆ་ཚང་འདྲ་བོ་ཅིག་གསལ་ཡོང་གི་རེད་བ། དེ་རེད། ད་དེ་ཡང་ཕྱིས་སུ་ཁ་ཤས་ཀྱིས་དེ་ཟླ་དྲུག་མ་རེད། དེ་ཉ་དྲུག་རེད། ཉ་དྲུག་15འི་ཉིན། ནི་ཉ་དྲུག་ཟེར་ན་དེ་ནི་ཟླ་བ་10པའི་ནང་ཆགས་འགྲོ་གི་ཡོད་རེད་བ། འོ་དེ་རེད། ད་འདི་ཁོང་གི་དགོངས་པ་ནང་བཞིན་འོ་དེ་འདྲའི་གི་ཐོག་ནས་བསྐྱར་གསོ་གནང་བཞག་པ་ཅིག་རེད། དེ་ད་ཡག་པོ་འདྲ་བོ་ཞིག་རེད། དེ་མ་གཏོགས་དེ་ནི་ང་ཚོ་བཀའ་བརྒྱུད་གོང་མ་ཁག་ལ་འདས་མཆོད་གསོལ་ཡ་དེ་དཔེ་དཀའ་ལས་ཁག་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་བ། བཀའ་བརྒྱུད་ཁག་ཚང་མའི་ནང་ལོགས་ད་སྟག་ལུང་ཐང་པ་གི་འདས་མཆོད་གསོལ་ནས་ད་ལོ་ཁ་ཤས་འདྲ་ཅིག་རིང་སྔོན་ལ་རིན་པོ་ཆེ་མཆོག་ནས་གསོལ། ད་ན་ནིང་ནས་དེ་ནས་ད་བྱང་སྟག་ལུང་ནས་གསོལ་གྱི་འདུག་དེ་ཀམ་ཚང་ཕྱོགས་ནས་དུས་རྒྱུན་གྱི་འདས་མཆོད་དེ་རྦད་དེ་བརླག་སོང་རེད་འདུག་ད་ལོ་འགའ་ཤས་ཀྱི་གོང་ནས་དེ་ནས་མཚུར་ཕུ་གི་ད་བླ་མ་ལྷ་ཕྲུག་གིས་ཁོང་རང་གི་འགྲོ་སོང་བཏང་ནས་ལོ་གསུམ་དེ་ནས་ཁོང་རང་གི་གཏོང་སྒོ་བཏང་ནས་དེ་བཏང་འདས་མཆོད་སླར་གསོ་བྱས། དེ་ནས་ཕྱིས་སུ་གྲྭ་ཚང་གི་བར་འགན་ལེན་བྱས། ད་དེང་སང་ཡག་པོ་གསོ་གི་འདུག་དེ་མ་གཏོགས་དུས་རྒྱུན་དེ་རྦད་དེ་བརྗེད་སོང་རེད་བ། ངས་སྔོན་མ་ཞུས་མྱོང་། དེ་ནས་ལྔ་ཚན་ལྔ་དེ་ཚོ་དཔེ་བརྗེད་སོང་རེད། དེ་འདྲ་ཞུས་མྱོང་། ངས་དྲན་གསོ་འདྲ་བོ་དེ་སྔ་ཤོས་ངས་དེ་འདྲ་ཞུས་པ་རེད། ཐེངས་གཉིས། དེ་ཡང་ཁ་ཤས་ཀྱིས་ཚུར་སྐུལ་སློང་འདྲ་བོ་གནང་བསྡད་ཀྱི་འདུག་བ། ཀམ་ཚང་གི་བླ་མ་གྲྭ་པ་ཁ་ཤས་ང་ལ་སྐུལ་སློང་འདྲ་བོ་གནང་བསྡད་ཀྱི་རེད། ཁོས་ཕྱོགས་རིས་ཟེར་ཅིག་ལབ་ཀྱི་འདུག་ངས་ཕྱོགས་རིས་ཟེར་ལབ་མྱོང་ཟེར་མེད། འོ་དེ་འདྲས་རེད། དེ་ནས་དུས་གསུམ་མཁྱེན་པ་དང་འབྲེལ་བའི་གི་བླ་མའི་རྣལ་འབྱོར་ཡོད་མ་རེད། བླ་མ་མཆོད་པ་ཡོད་མ་རེད། ཉེ་རབས་ཅིག་བརྩམས་པ་རེད། ད་དེ་ཅིག་ཡོངས་གྲགས་ཀྱི་དེ་པོ་ཤི་བླ་སྒྲུབ་བརྩམས་པར་བརྟེན་ནས་པོ་ཤི་བླ་སྒྲུབ་དེ་འོ་དེ་ཅིག་བརྩི་བསྡད་ཀྱི་འདུག་དེ་མ་གཏོགས་དཔེ་ཉམས་སོང་རེད་བ། དེ་དངོས་ཡོད་གནས་ཚུལ་དངོས་ཡོད་གནས་ཚུལ་རང་རེད། འབྲུག་པ་འདྲ་བོ་ཆ་བཞག་ན་གླིང་རས་དེ་མི་གྲལ་རྩ་བ་ནས་ཡང་བརྩི་གི་མ་རེད་བ། ངས་དེ་འདྲས་ཞུ་གི་ཡོད། ཇོ་ནང་པ་དེ་ཚོ་ལ་དེ་འདྲས་ཞུ་གི་ཡོད། ཁྱོད་རང་ཚོ་ཇོ་ནང་པའི་གི་ཡུ་མོ་མི་བསྐྱོད་རྡོ་རྗེ་དེ་གཡུག་དེ་ནས་དོལ་པོ་པ་དང་ཏཱ་ར་ནཱ་ཐ་ཅེས་ལབ་བསྡད་ཀྱི་འདུག་འབྲུག་པ་དེ་ཚོ་དེ་ནས་གླིང་རས་དེ་ཕར་གཡུག་རྒྱ་རས་དང་པད་དཀར་འདྲ་ཅིག་ལབ་བསྡད་ཀྱི་འདུག་འདྲ་པོ་འདྲ་འདུག་ཟེར་ཞུ་གི་ཡོད། ད་དེ་ཞུ་དུས་ཁོང་རྣམ་པ་དགོངས་པ་ཚོམ་འགྲོ་གི་འདུག་ཁྱོད་བྱེད་མདོག་མེད་སར་བྱེད་མདོག་བྱས་ཡོང་དེ་གསུང་གི་འདུག་འོ་དོན་དངོས་ཐོག་ལ་དེ་འདྲའི་འདྲ་ཞིག་རེད། དེ་ནས་ད་དུས་ཕྱིས་སུ་དེ་བཀའ་བརྒྱུད་གོང་མའི་གི་རྣམ་ཐར་དང་ཏག་ཏག་ལྡོག་ཕྱོགས་འདྲ་པོ་བྱས་ནས་བཀའ་བརྒྱུད་གོང་མ་དེ་ཚོ་མཆོག་གི་དངོས་གྲུབ་དེ་གཙོ་བོ་བྱས་ནས་ཐུན་མོང་དངོས་གྲུབ་དེ་ཚོ་སྒྲུབ་ཀྱི་མ་རེད་བ། འགྲོ་མགོན་གཙང་པ་རྒྱ་རས་ཀྱིས་གསུངས་བཞག་རེད། དེ་ནས་ད་ཐུན་མོང་དངོས་གྲུབ་དེ་ཚོ་སྒྲུབ་ན་སྒྲུབ་པ་ཙམ་ཞིག་འདུག་སྟེ་ཁོ་བོ་མཆོག་ལ་ཞུ་བའི་རྣལ་འབྱོར་པ་ལགས་སོ། ད་ཕྱིས་སུ་བཀའ་བརྒྱུད་པའི་དེ་ཚོ་དེ་ནས་རང་མཐོང་ཁྱོན་ནས་ཚགས་མ་ཚུད་པ་བྱས་ནས་དེ་ནས་གཞན་སྣང་གི་དེ་ལས་བཞི་སྒྲུབ་ཡ་རྐྱང་རྐྱང་སྒང་ལ་ཕར་ཕྱོགས་སོང་རེད་འདུག་དེ་ནས་དོན་དངོས་ཐོག་ལ་ནི་ལས་བཞི་སྒྲུབ་ཡ་དཀའ་ལས་ཁག་པོ་རེད་བ། རང་མཐོང་མཐར་ཕྱིན་པ་ལ་རང་སྣང་དབང་དུ་འདུ་དགོས་ཀྱི་རེད་བ། རང་སྣང་དབང་དུ་འདུ་བ་ལ་དེ་ནས་སྣང་སེམས་འདྲེས་པ་ཅིག་གི་ཉམས་ལེན་སྒང་འགྲོ་དགོས་ཀྱི་རེད་མ་གཏོགས་དེ་ཡོང་གི་ཡོད་མ་རེད་བ། དེ་དཀའ་ལས་ཁག་པོ་ཞེ་པོ་ཅིག་ཆགས་སོང་ཡིན་ས་རེད། སྣང་སེམས་འདྲེས་པར་བྱེད་པ་ལ་ཆོས་བརྒྱད་དེ་ཡོངས་སུ་ཞིག་དགོས་ཀྱི་ཡོད་རེད་བ། དེ་ནས་ཆོས་བརྒྱད་དེ་རྩ་བ་ནས་ཞིག་ཐུབ་ཀྱི་ཡོད་མ་རེད་བ། ཆེ་ཆེ་ངམ་ངམ་ཙིག་ཙིག་ཆ་ཆ་ཡེ་ཡེར་རྐྱང་རྐྱང་གི་ཐོག་ནས་འགྲོ་དགོས་དུས་དེ་ནས་དཀའ་ལས་ཁག་པོ་རེད། ལས་བཞི་སྒྲུབ་ཡ། འོ་འདི་འདྲའི་འདྲ་བོ་ཅིག་གོ་ཏག་ཏག་འདྲ་བོ་ཅིག་ལོག་སོང་ཡིན་པ་འདྲ། ད་དེ་ཞར་ལ་འཕྲོས་སོང་རེད། དེ་རིང་གི་འདས་མཆོད་དེ་དང་འབྲེལ་ནས་ད་འདས་མཆོད་དེ་ཚོ་གཙོ་བོ་བཀའ་བརྒྱུད་གོང་མ་དེ་ཚོ་རྣམ་ཐར་རྗེས་སུ་དྲན། རྗེས་སུ་བསླབ་ཐུབ་ན་དེ་ནི་བསྟན་པ་སྤྱི་ལ་མིག་རྒྱང་རིང་པོ་བསམ་བློ་བཏང་ཐུབ་ཀྱི་རེད་མ་གཏོགས་དེ་ནི་རང་གི་དད་པ་དང་དེ་ནི་གྲྭ་ཚང་གཅིག་དང་དགོན་པ་གཅིག་གི་དང་དེའི་གི་བསམ་ཚུལ་གྱི་ཐོག་ནས་དེ་ནི་དད་དང་མི་མཐུན་པ་དེ་ཚོ་ལ་དགྲ་ཁ་གཏད་འདྲ་བོ་ཞིག་བཅར་ནས་ཆོས་བརྒྱུད་ནང་ཁུལ་ལ་ཡང་དེ་འདྲའི་འདྲ་བོ་ལྟ་བ་འཁྱེར་བསྡད་ན་དེ་ནི་བསྟན་པ་སྤྱི་དར་རྒྱས་འགྲོ་ཡ་དེ་རྩ་བ་ནས་ཡོང་གི་མ་རེད་བ། སྤྱི་ལ་དམིགས་ནས་བཀའ་བརྒྱུད་གོང་མ་གི་ལྟ་དགོངས་དེ་ཚོ་དར་སྤེལ་ཡོང་ཡག་ཐབས་ལམ་ལ་དམིགས་ན་དེ་ནས་ཅིག་བསམ་བློ་བཏང་བཞག་པ་དེ་ལ་དགེ་མཚན་འདྲ་བོ་ཡོད་ཀྱི་རེད། རེད་དེ་ད་འདི་འདྲས་བཤད་ཡོང་དུས་ཡང་ཁོ་ཕྱོགས་རིས་ཀྱི་ལྟ་བ་བཤད་ཀྱི་འདུག་ཟེར་ནས་བཀའ་བཀྱོན་གནང་བསྡད་ཀྱི་འདུག་ཁོ་དོག་པོ་ཞེ་པོ་ཅིག་རེད་གསུངས་བསྡད་ཀྱི་འདུག་ཕལ་ཆེར་ཕྱོགས་གཅིག་ལ་ང་དེ་འདྲ་ཅིག་ཆགས་སོང་ཡིན་གྱི་རེད་པ། འོ་ད་དེ་ཞོར་ནས་འཕྲོས་ནས་དེ་འདྲས་ཅིག་ཞུས་ཡིན་ད། དེ་འབྲེལ་བ་དེ་ཞེ་དྲག་དེ་ཡོད་མ་རེད། ཡིན་ན་ཡང་དེ་འདྲས་ཅིག་ཡང་ཞུ་ན་བསམ་སོང་། འོ་དུས་ཚོད་དེ་འགྲིམས་ནས་ད་ཁ་སང་གོང་ལ་དེ་ནི་ད་ཐེག་པ་ཆེན་པོའི་གཞུང་ལུགས་ཀྱི་ནང་ལོགས་ལ་གང་ཟག་གཉིས་ཀྱི་སྐོར་ག་འདྲ་ཅིག་འཁོད་དེ་ཡོད་པ་དེ་སྐོར་དེ་ཞུས་རེད། ད་དེ་རིང་དེ་ནི་ནང་པའི་གསང་སྔགས་ཀྱི་གཞུང་ལས་དེ་ནི་གངས་ཏི་སེ་གི་སྐོར་བསྟན་ཡོད་ཚུལ། འོ་ད་དེ་འདྲ་ཁ་ཤས་ཅིག་མར་ཞུ་ན་བསམ་སོང་། འཕེལ་རིམ་དང་འབྲེལ་ནས་རེད་བ། འོ་དེ་འདྲ་ཞུ་ན་བསམ་པ་ཡིན། ད་གང་ཤེས་པ་ཅིག་གང་ཅིག་མཇལ་མྱོང་བ། འོ་ད་དེ་འདྲ་འདྲ་བོ་ཅིག་ཞུ་ཡ་རེད་མ་གཏོགས་དེ་ནི་མ་ཤེས་པ་ཅིག་ཤེས་པ་དང་མིན་པ་ཅིག་ཡིན་པ། ད་དེ་འདྲ་སྒྲུབ་ཐུབ་ཀྱི་མ་རེད་བ། དེ་སྒྲུབ་ནས་དགོས་པ་ཟེར་ཡོད་མ་རེད་བ། ད་འདི་ཚོ་ཚང་མ་དངོས་པོ་གནས་ཚུལ་དང་མཐུན་པ་དེ་ནི་དེ་འདྲ་ཅིག་གི་ཐོག་ནས་མར་ཞུ་ཡ་རེད་འདུག་བ། དེ་གི་ཐོག་ནས་ངོ་མ་ནི་མར། མཁས་པ་ཚང་མ་གིས་འགྲེལ་བཤད་གནང་བཞིན་ཡོད་རེད་བ། འོ་དེ་དེ་འདྲས་ཅིག་རེད་ཤག་དེ་ཡིན་དུས་ད་ལྟ་ང་ཚོ་ད་གསང་སྔགས་ཀྱི་ཁུངས་ཐོག་ལ་བཞུགས་བསྡད་པའི་ཡིག་ཆ་ནས་ཞུ་དགོས་རེད་བ། ད་གསང་སྔགས་ཟེར་ཡ་འདི་ཁོ་རང་གི་ཐོག་ནས་གསང་བ་བྱས་ནས་བསྒྲུབས་ན་ དེ་ནི་ཡོན་ཏན་སྐྱེ་རྒྱུ་ཡོད་པ། དེ་གསང་བ་མ་བྱས་པ་ཞིག་མ་ཡོངས་གྲགས་འདྲ་པོ་བྱས་ནས་ཁྲོམ་བསྒྲགས་འདྲ་པོ་བྱས་བཞག་ན་ཡོན་ཏན་ཡོང་ཐབས་མེད་པའི་གི་ད་ཆོས་ཟེར་ན་འདྲ་རིག་གནས་ཟེར་ན་འདྲ། འོ་དེ་འདྲ་ཅིག་རེད་འདུག་བ། ཁོ་མིང་ལ་གསང་སྔགས་ཟེར་ཞུ་གི་འདུག་བ། ད་ང་ཚོ་བོད་ཀྱི་བཟོ་འདྲ་ནི་གསང་སྔགས་འདི་ཐུན་མོང་གི་ཆོས་སུ་གྱུར་ནས། ད་དེང་སང་རྦད་དེ་དབང་ཚང་མ་ཁྲོམ་བསྒྲགས་རེད་བ། ཞུ་མཁན་ཡོང་ན་ཤོག་ཟེར། ད་ང་དབང་གནང་རྒྱུ་ཡོད་ཟེར་ནས་ག་ས་ག་ལ་བརྡ་ཁྱབ་བཏང་ནས་འོ་དེ་འདྲ་རེད། ད་དངོས་གནས་རྒྱ་གར་རང་གི་འགྲོ་སྟངས་བྱས་ན་རྦད་གསང་བ་རང་བྱས་ནས་སྒྲུབ་ཡ་དེ་འདྲ་རེད་འདུག་བ། གསང་སྔགས་གསང་ནས་སྒྲུབ་དེ་ཤེས་དགོས་ས་རེད། ཐ་སྙད་སོ་སོ་ལ་དེ་གསང་སྔགས་གསང་བ་བྱས་ནས་སྒྲུབ་དགོས་ཡ། དེ་རྗེ་བཙུན་མར་པ་གིས་རྗེ་བཙུན་མི་ལ་ཁོང་རྣམ་པ་ལ་དེ་དབང་དེ་ཚོ་གནང་དུས་གྲོང་པའི་མི་ཚོར་གི་ཡོད་མ་རེད་ཟེར་གི་འདུག་བ། མཚན་རྐྱང་རྐྱང་ལ་དབང་བསྐུར་ནས་དེ་ནས་རྦད་དེ་གསང་བ་འདྲ་བོ་ཞིག་གནང་བཞག་དུས་ཨ་ཁུ་ཀླུ་སྒྲུབ་ག་རེ་བྱེད་དགོས་ཁྱོན་ནས་ཤེས་ཐུབ་པ་མ་གཏོགས་ཞེ་དྲག་ཧ་མི་གོ་བ་དེ་འདྲ་ཆགས་པ་རེད་ཟེར་གི་འདུག་བ། འོ་དེ་འདྲ་རེད་ཤག་དེང་སང་ཡིན་ན་གསང་སྔགས་པའི་ཁྲོམ་བསྒྲགས་ཆགས་སོང་རེད། དེ་གསང་སྔགས་ཀྱི་མཚན་ཉིད་དང་དེ་ཚོ་ད་བསྡད་ཡོད་མ་རེད། དེ་གསང་སྔགས་བཤད་ཀྱི་ཡོད་ཟེར་ནའི་འདྲ། གསང་སྔགས་སྐོར་བཤད་ཀྱི་ཡོད་ཟེར་ལབ་ཀྱི་ཡོད་ན་ཨ་འདར་དེ་ཁོ་མཚན་ཉིད་དེ་ལ་བརྒལ་སོང་རེད། རྒྱ་དེ་ལས་ཐིག་དེ་ལ་བརྒལ་སོང་རེད་བ། ཡོད་ཚད་མ་གནང་བཞག་གི་རེད་བ། ད་ཞུ་མཁན་གཉིས་པའི་དགའ་ཚོར་འདྲ་བོ་ཞུ་མཁན་མང་དུ་བྱུང་ན་དེ་ནས་དགའ་ཐག་ཆོད་ནས་དེ་རིང་མང་པོ་ཞིག་སླེབས་སོང་ཟེར་ག་ཅིག་དེ་ནས་ད་ཁྲོམ་བསྒྲགས་མ་རེད་པས་ཟེར་དུས་ཁྲོམ་བསྒྲགས་མ་རེད། ད་རྦད་དེ་འདྲི་རྩད་དོགས་ལྡན་ཆགས་འགྲོ་གི་ཡོད་གསུངས་བཞག་རེད། ད་དེ་ནས་ཞོགས་ནས་འཕྲོས་སོང་རེད། ང་ཚོ་བོད་འདི་ད་སྦས་ཤོས་འདྲ་བོ་གསང་སྔགས་རེད་དོ། དེ་ད་སྦས་གྲྭ་ས་ཆེན་པོ་རི་བོ་དགའ་ལྡན་པའི་འདི་ཚོ་ཡིན་ན་དབང་བསྐུར་དེ་དེ་འདྲའི་མངོན་གསལ་དོད་པོ་ཁྱོན་ནས་བྱེད་ཀྱི་མི་འདུག་འདི་ཁོ་རང་ཟེར་བདག་ཉིད་ཆེན་པོ་རྣམ་ཐར་དེ་འདྲ་བ་ཡོད་ས་རེད། ད་དེ་མ་གཏོགས་དེ་ནི་བཀའ་བརྒྱུད་དང་རྙིང་མའི་ཕྱོགས་ནས་སྦས་ཤོས་དེ་གསང་སྔགས་འབྲོག་པའི་ལྷས་ར་ཚུན་ཆད་ལ་རྦད་དེ་དབང་རེད། དབྱར་དགུན་སྟོན་དཔྱིད་མེད་ལ་དབང་རྐྱང་རྐྱང་ཡིན་ཟེར་དྲིལ་བསྒྲགས་བྱས་ནས་རེད་དོ། དེ་གསང་སྔགས་འདི་སྦས་ཤོས་འདྲ་བོ་ཆགས་ནས་དེ་གསང་སྔགས་མ་ཡིན་པ་བྱས་ན་ཁྲོམ་སྔགས་འདྲ་བོ་ཅིག་ཆགས་ནས། འོ་དེ་འདྲའི་འདྲ་བོ་ཅིག་རེད་འདུག་དེ་གི་ད་དུས་ཀྱི་འགྱུར་བ་འདྲ་བོ་དེ་སྔོན་མ་ཡིན་ན་གསང་རྒྱུ་ཡིན་པ། ད་ལྟ་ཡིན་ན་སྒྲོག་རྒྱུ་ཡིན་པ། འོ་གནས་སྟངས་འདྲ་བོ་དེ་འདྲ་རེད། ད་ད་ལྟ་འདི་རིག་གཞུང་རང་གི་ངོས་ནས་མ་གངས་རིན་པོ་ཆེ་དང་འབྲེལ་བ་ཡོད་དེ་ག་འདྲ་འདུག་ཟེར་མ་ཞུ་ཡོང་དུས་དེ་ནས་གསང་སྔགས་ཟེར་སྐད་ཆ་བྱུང་དུས་དེ་གི་གོ་དོན་འདྲ་བོ་ད་དེ་ང་ཚོ་མང་ཚོགས་ཡིན་ན་དེ་ཤེས་དགོས་ཀྱི་འདུག་དེ་མ་གཏོགས་དེང་སང་གསང་སྔགས་ཟེར་དུས་ཅིག་ཡོངས་གྲགས་འདྲ་བོ་བྱེད་ཡ་ཡིན་པ། ང་གསང་སྔགས་པ་ཡིན། ང་སྔགས་པ་ཡིན་ཟེར་ནས་དེ་ཅིག་ངོམ་ངོམ་འདྲ་བོ་ཅིག་བྱེད་མཁན་འདྲ་ཅིག་རེད་འགྲོ་གི་འདུག་དེ་ང་ཚོ་ཆོས་བརྒྱུད་ཁག་གི་སློབ་དཔོན་དེ་ཚོ་གི་མ་ཁྱབ་བསྒྲགས་འདྲ་བོ་ཆ་དྲགས་ནས་ཟེར་བ་རེད། ག་རེ་ཟེར་བ་རེད། ད་དེ་འོ་དེ་རེད་འདུག་འོ་དེ་ཞུས་པ་ཡིན། ད་འོ་དེ་ག་སེང་འདུག་བ། དེ་འདྲ་ཡོང་གི་འདུག་བ། གངས་རིན་པོ་ཆེ་འདི་སྔགས་ཀྱི་དེ་རེད་ཡོང་དགོས་ད་གོ་རེད་ཟེར་ཏེ། འོ་དེ་ཁོ་ཡོངས་གྲགས་ཀྱི་ཆོས་ཀྱི་འགྲོ་སྟངས་ནང་བཞིན་ཅིག་མ་འགྲེལ་བཤད་རྒྱབ་ཡོང་གི་འདུག་བ། འོ་ད་དེ་ཚོ་གོ་བ་འདྲ་བོ་དེ་འདྲའི་ཐོག་ནས་བླངས་ཤོད་ས་རེད། འོ་དེ་ནི་ད་གསང་སྔགས་དེ་འགྲེལ་བའི་ནང་ལ་གངས་རིན་པོ་ཆེའི་སྐོར་དེ་ག་ནས་ཡོང་གི་འདུག་ཟེར་མ་ཞུས་པ་ཡིན་ན། དེ་ནི་ད་སྔ་དར་གྱི་འགྱུར་འདྲ་བོ་རེད་འདུག་ད་ལྟ་ང་ཚོ་རིག་སྔགས་ཀྱི་རྒྱལ་མོ་རྨ་བྱ་ཆེན་མོ་གཟུངས་ཟེར་ཅིག་ཡོང་གི་འདུག་དེ་སྔ་དར་གྱི་འགྱུར་འོ་ཡིན་པ། དེ་ནི་ལོ་ཙཱ་བ་ཕན་བདེ་ཡེ་ཤེས་དེའི་འགྱུར་ཕབ་པ་ཟེར་ཏེ་ཡོང་གི་འདུག་ད་དེའི་ནང་ལོགས་ལ་དེ་ནི་ག་རེ་གསུངས་པ་རེད། ཏི་སེ་གང་ན་མེད་དམ་ཅི་ཟེར་ཏེ། དེ་ནས་ཡང་ཏི་སེ་དེ་ཡོང་གི་འདུག་དེ་ལེགས་སྦྱར་སྐད་ཀྱི་ནང་ལོགས་ལ་ཀེ་ལ་ཤ་ཟེར་ཡོང་གི་ཡོད་རེད་ཟེར་གི་འདུག་དེ་འོ་དེ་ཀེ་ལ་ཤ་མ་གཏོགས་ཏི་སེ་གི་སྐད་དོད་གཞན་དག་ཡོད་མ་རེད། ཁ་ཤས་ཀེ་ད་ར་ཟེར། ཀེ་ད་ར་དེ་ཡང་མ་རེད། དེ་གངས་རི་སྐད་དོད་རེད་ཟེར་གི་འདུག་འོ་དེ་ནས་རི་ཡི་རྒྱལ་པོ་ཏི་སེ་དང་ཟེར་བ་དེ་ནང་ལ་ཡང་དེ་འདྲ་ཅིག་ཡོང་གི་འདུག་ད་དེ་རིག་སྔགས་ཀྱི་རྒྱལ་མོ་རྨ་བྱ་ཆེན་མོ་གི་མ་ཁ་ཤས་ནང་ལ་འབུམ་འགྲེལ་ཟེར་ཡོང་གི་འདུག་ཁ་ཤས་ནང་འབུམ་ཊིཀ་ཟེར་ཡོང་གི་འདུག་ད་ཊིཀ་དང་འགྲེལ་གཉིས་དེ་ད་རྒྱ་སྐད་བོད་སྐད་ཀྱི་ཁྱད་པར་མ་གཏོགས་གཅིག་པ་རེད་བ། ད་དེ་རྒྱ་གར་གྱི་སློབ་དཔོན་ཆེན་པོ་ལས་ཀྱི་རྡོ་རྗེ་ཟེར་དེ་མཛད་བཞག་པ་རེད་འདུག་ད་དེ་ལས་ཀྱི་རྡོ་རྗེ་འདི་དང་འབྲེལ་བའི་ཕྱག་རྡོར་དང་དེ་འདྲའི་སྐོར་མང་པོ་ཞིག་ཡོང་གི་འདུག་འོ་དེ་དང་འབྲེལ་བ་ཡོད་ས་རེད། འདི་དང་འབྲེལ་བའི་ཕྱག་རྡོར་དེ་ཚོ་རྗེ་བཙུན་རས་ཆུང་པ་ནས་མར་བརྒྱུད་བསྡད་པའི་ནང་ལ་ཡོང་གི་འདུག་འོ་དེ་པཎྜི་ཏ་ཆེན་པོ་ཨ་མོ་གྷ་བཛྲ་ཟེར་གྱི་འདུག་འདི་འོ་ཁོང་རྣམ་པའི་དུས་མཉམ་གྱི་རེད། རས་ཆུང་གིས་བསྟེན་མྱོང་བ་རེད་པ། བླ་མ་འདི་ཚོ། འོ་ད་འདི་གི་མཛད་བཞག་པ་ཞིག་ཕལ་ཆེར་ཆགས་བསྡད་ཡོད་ས་རེད། ད་དེའི་གི་ནང་ལོགས་ལ་དེ་ནས་ཁྱོད་ཀྱིས་ད་རླུང་གི་རྒྱལ་པོ་རྣམས་ཀྱི་མིང་ཟུངས་ཤིག་གསུངས་ནས་ཆུ་དེ་འདྲས་ཀྱི། ད་དེ་ཁམས་གསུམ་ལ་གནས་པའི་རླུང་གི་རྒྱལ་པོ་དེ་ནི་གཙོ་བོ་41ཡོད་རེད་གསུངས། ད་དེའི་ནང་ལོགས་ལ་དེ་འགྲེལ་བཤད་རྒྱབ་ཡོང་གི་འདུག་བ། ཆུ་ཆེ་ཤོས་ཅིག་གི་ཆུ་ཀླུང་41། ད་མ་འགྲེལ་བཤད་རྒྱབ་འདི་འདི་ལྟ་སྟེ་ཟེར་མ་མཚམས་སྦྱོར་བྱེད་དུས་རླུང་གི་རྒྱལ་པོ་རྣམས་ཀྱི་མིང་ལྟ་བར་བྱའོ་ཟེར། རླུང་གི་རྒྱལ་པོ་གངྒཱ་དང་འོ་དེ་ཞེས་བྱ་བ་དེ་ནི་ཤར་ཕྱོགས་ནས་གླང་པོ་ཆེའི་ཁ་ནས་འབབ་སྟེ། འདི་མཚོ་ཆེན་པོ་ཆུ་ཞེས་བྱ་བ་ད་ག་སེང་དེ་ཡོད་པ་གཞུང་འོ་དེ་ག་རང་རེད། གཞུང་རྙིང་པ་དེ་ཚོ་ནང་དགོངས་པ་ནང་བཞིན་བྱས་ནས། གཡས་ཕྱོགས་སུ་བསྐོར་ནས་ཀླུང་500དང་བཅས་ཏེ་ཤར་ཕྱོགས་ཀྱི་རྒྱ་མཚོ་ཆེན་པོར་འགྲོ་གི་རེད། དེ་ནས་རླུང་གི་རྒྱལ་པོ་ཆེན་པོ་སིནྡྷུ་དང་དེ་ཡོད་རེད་པ། དེ་ཞེས་བྱ་བ་དེ་ནི་ལྷོ་ཕྱོགས་ཁྱུ་མཆོག་གི་ཁ་ནས་འབབ་སྟེ་དེ་ནི་མཚོ་ཆེན་པོ་ཆུ་ཞེས་བྱ་བ་གཡས་ཕྱོགས་སུ་བསྐོར་ནས་དེ་ནི་ཀླུང་གི་500དང་བཅས་ཏེ་ལྷོ་ཕྱོགས་སུ་རྒྱ་མཚོར་འགྲོའོ། ད་རླུང་གི་རྒྱལ་པོ་ཆེན་པོ་པག་ཤུ་དང་འོ་ད་ཞེས་བྱ་བ་ནི་ནུབ་ཕྱོགས་ནས་རྟའི་ཁ་ནས་བབས་ནས་དེ་ནི་མཚན་ཆུ་ཞེས་བྱ་བ་གཡས་སུ་བསྐོར་ནས་ཀླུང་500དང་ལྷན་ཅིག་ཏུ་ནུབ་ཕྱོགས་ཀྱི་རྒྱ་མཚོ་ཆེན་པོར་འགྲོ་གི་ཡོད་རེད། དེ་ནས་རླུང་གི་རྒྱལ་པོ་ཆེན་པོ་སི་ཏ་དང་ཞེས་བྱ་བ་དེ་ནི་བྱང་ཕྱོགས་སེང་གེའི་ཁ་ནས་བབས་ནས། དེ་ནས་རྒྱ་མཚོ་ཆེན་པོ་ཆུ་ཞེས་བྱ་བ་ནི་དེ་ནི་གཡས་ཕྱོགས་སུ་བསྐོར་ནས་ཀླུང་500དང་ལྷན་ཅིག་བྱང་ཕྱོགས་ཀྱི་རྒྱ་མཚོ་ཆེན་པོར་འགྲོའོ། བྱང་ཕྱོགས་ཁ་དགུར་གྱུར་པ་ཡི། མཚོ་ཡི་ཆུ་དེ་གཞན་དག་ཀྱང་། དེ་ནི་མཚོ་ཆེན་ཆུ་ཞེས་བྱ། མཚོ་ཆེན་ཆུ་དེ་མ་དྲོས་པ་ཡིན་ཟེར་གཞུང་གཙོ་བོ་ཁ་སང་འོ་དེ་རེད། འདི་དྲན་པ་ཉེར་བཞག་གི་སྐད་ཆ་མ་རེད་པས། འདི་ཡིན་པ་ཡོད། འོ། ཐ་དད་རྒྱུད་ནི་གཞུང་ནས་ཡོད། ཆུ་ཀླུང་གངྒཱ་སིནྡྷུ་པག་ཆུ་དང་། སི་ཏ་རྦ་རླབས་ཕྲེང་བ་ཅན། འབབ་ཅིང་ཐམས་ཅད་གསལ་བའི་ཆུ་ཡིན་ཏེ། ཕྱོགས་བཞི་ཁོ་ར་ཁོར་ཡུག་དག་ནས་འབྱུང་། ཆུ་ཀླུང་རབ་སྦྱོར་བཞི་པོ་འདི་དག་ནི། མཆོག་ཏུ་བཟང་ཞིང་སོ་སོར་འབབ་པ་སྟེ། རེ་རེ་བཞིན་ཡང་500ཁྱོན། ཁྱེར་ནས་ནི་ཆུ་ཡི་རྒྱུན་རྣམས་རྒྱ་མཚོ་ཆེན་པོར་འགྲོ། ཞེས་བྱའོ། སོགས་དེ་བར་ལུང་འདྲ་བོ་དྲངས་ནས། འོ་དེ་འདྲ་བཀོད་བཞག་འདུག་དེ་འདི་ཆུ་བཞི་དེ་ཡོང་སྟངས་གསལ་པོ་འདུག་ འོ་དེ་ཆུ་ཞིག་འབབ་ཡོང་ས་དེ་ད་ལྟ་མ་དྲོས་མཚོ་ནས་ཡིན་པ་དེ་འདི་ན་གསལ་ཡོང་གི་ཡོད་པ། ད་དེ་ནས་རི་གི་ཚུལ་དེ་བཤད་ཡོང་དུས་དེ་ནས་དེའི་ནང་དུ་ཡང་ག་རེ་གསུངས་པ་རེད་ཟེར་ན། རིའི་རྒྱལ་པོ་གངས་ཆེན་དང་ཞེས་བྱ་བ་ནས། སྒྲ་མི་སྙན་ནི་རི་ནག་པོ་དགུས་འདེབས་པའི་བྱང་ཕྱོགས་ན་རིའི་རྒྱལ་པོ་གངས་ཟེར་ཡོད་རེད། སྒྲ་མི་སྙན་ཟེར་གྱི་ཡོད་རེད་པ། ང་ཚོ་བྱང་སྒྲ་མི་སྙན་ཟེར་གྱི་ཡོད་པ། ཨོ་དེའི་བྱང་ནས་ཕར་ཕྱིན་ན་ཟེར་ད་ལབ་རེད་འདུག་དེ་བྱང་སྒྲ་མི་སྙན་དེ་ལབ་ཡོང་དུས་རྒྱ་གར་རང་ལ་དེ་ནས་གླིང་བཞི་གི་ཡུལ་དེ་ཏག་ཏག་ཡོད་རེད་གསུངས་འདུག་བ། དེ་ཡིན་པ་འདྲ། དེ་གི་སྒྲ་མི་སྙན་དེ། ཨོ་དེ་དེའི་གནས་དུས་དེང་སང་ཞིབ་འཇུག་བྱེད་ཡོང་དུས་གླིང་བཞི་གི་རྩ་བའི་གི་མིང་གི་འདོགས་ས་དེ་རྒྱ་གར་རང་ལ་ཡོད་རེད་ཟེར་གི་འདུག་ཤར་ལུས་འཕགས་པོ། ལྷོ་འཛམ་བུ་གླིང་། ནུབ་བ་ལང་སྤྱོད། བྱང་སྒྲ་མི་སྙན། ཨོ་སྒྲ་མི་སྙན་ནས་ཕར་རི་ནག་པོ་དགུས་འདེད་ཡོང་དུས། ཨོ་དེ་ནས་གངས་དེ་མངོན་པ་དེ་གསུངས་པ་ནང་བཞིན་དེ་ནས་རིའི་རྒྱལ་པོ་སྤོས་ངད་ལྡང་། སྤོས་ངད་ལྡང་། ད་ལྟ་དེ་སྨན་མོ་ནགས་གཉིས་རེད་གསུངས་ནོ། ཨོ་དེ། ཞེས་བྱ་བ་ནི་རི་ནག་པོ་དགུས་འདེད་པའི་ཕ་རོལ་ན་ཡོད་དོ། དེ་ནས་རིའི་རྒྱལ་པོ་ལྷ་མིན་འབབ་དང་ཞེས་བྱ་བ་ནི་དེ་ནས་རི་སྤོས་ངད་ལྡང་དེ་བྱང་ཕྱོགས་ན་དཔག་ཚད་20་ན་དེ་ནས་གསེར་གྱི་བྲག་ལྷ་མ་ཡིན་གྱི་བྱ་སྐྱིབས་ཀྱིས་བཤད་པ་ཡོད་རེད། དེ་རེད། ད་ཞེས་པ་གསེར་གྱི་བྱ་སྐྱིབས་དེ་ལ་ཡང་ཚུར་ཡང་དཔག་ཚད་50། གྱེན་དུ་ཡང་མཐའ་སྐོར་དང་དཔག་ཚད་200། འཕང་དུ་ཡང་དཔག་ཚད་ཕྱེད་དང་ཞེས་སུ་དེ་ད་ལྟ་ཞེས་པ་གསེར་གྱི་བྱ་སྐྱིབས་དེ་ཡང་མཐོན་པོ་ཞེ་དྲག་མ་རེད་པ། དཔག་ཚད་ཕྱེད་མ་གཏོགས་མི་འདུག་དབྱིབས་ལེགས་ཤིང་ལྟ་ན་སྡུག་པ་མཛེས་པའོ། ཨོ་དེ་བསྟན་ཡོང་གི་འདུག་དེ་ནས་རིའི་རྒྱལ་པོ་ཏི་སེ་དང་ཞེས་བྱ་བ་ནི་དེ་ནས་གངས་ཀྱི་རི་ཡིན་ཏེ་དེ་ཡང་རྩེ་མོ་གསུམ་དུ་ཡོད་པ་ཟེར་ཡ། རྩེ་གསུམ་གྱི་སོང་རེད། གཅིག་དབུས་ཀྱི་རྩེ་ཞེས་གཡས་གཡོན་གཉིས་འདྲ་བོ་བྱས་ཏེ་རྩེ་གསུམ་གྱི་ར་འདྲ་བོ་གཏད་དུ་འཁྲུལ་ཡ་འདུག་ལྷ་མ་བདེ་བ་ཡོད་པ་ཟེར། ད་དེའི་ནང་ལོགས་ལ་མ་བདེ་བ་དེ་དེ་རེད། ལྷ་དབང་ཕྱུག་ཆེན་པོ་རེད་བ། མཐའ་སྐོར་དུ་500་ཡོད་པ། འཕང་གི་དཔག་ཚད་500། ཨོ་ཟེར་ད་དེ་བསྟན་འདུག་བ། ད་འདིའི་གི་མདོ་འདིའི་ནང་ལོགས་ལ་དེ་ནས་རིའི་རྒྱལ་པོ་54་གི་མིང་བསྟན་ཡོད་རེད། དེ་ལས་འདི་བ་ནས་དེ་ཚོ་གནས་ཡུལ་དང་བཅས་པ་བསྟན་ཡོད་རེད། ད་འདི་ད་ལྟའི་ང་ཚོ་གི་ས་ཁམས་ཐོག་ནས་མར་ཅིག་སྦྱར་བ་ཡིན་ན་ཨེ་ཤེ་ཡ། ཨེ་ཤེ་ཡ་གི་ནང་ལོགས་ལ་དེ་ནས་ད་རྒྱ་གར་གྱི་ཉེ་འཁོར་རྐྱང་རྐྱང་འདྲ་བོ་ཅིག་རི་ཤ་སྟག་གི་མིང་ཡིན་པ། ཨོ་དེ་གསལ་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་འདི་ཚོ་མང་ས་ཁམས་སྦྱར་ནས་གོ་བརྡ་འཕྲོད་དགོས་རེད་པ། རི་དེ་ཚོ་ས་ཆ་ག་བ་ག་བ་འདུག་ཨོ་དེ་ཁོང་རྣམ་པས་ཀྱི་གསུངས་བཞག་ས་དེ་ད་ལྟའི་གི་ས་བཀྲ་ལ་མར་སྦྱར་ནས་བཤད་ཡོང་དུས། དེ་ནས་ས་ཁོངས་འདྲ་བོ་དེ། དེ་ཡིན་དུས་སྔོན་མ་གི་སྐད་ཆ་འདི་ཚོ་མགོ་ཁུངས་འདྲ་བོ་དེ། ཨོ་རྒྱ་གར་རང་གི་བོད་ཡིག་ཅིག་ཟེར་བ་རེད། ད་ལྟ་རྒྱ་མཐོང་རྒྱ། ཨོ་དེ་དང་འབྲེལ་བསྡད་པ་ཅིག་ཡིན་པ་དེ་ཧ་གོ་ན། རྒྱབ་ལྗོངས་དེ་ཧ་གོ་ན། དེ་ནས་ང་ཚོ་དེ་ཚོ་མངོན་པ་དང་དེ་ཚོ་གི་འགྲེལ་བཤད་རྒྱབ་སྟངས་དེ་ཚོ་སྟབས་བདེ་བོ་ཅིག་ཧ་གོ་ཐུབ་པ། ད་དེ་མིན་པ་བྱས་ནས་ཨ་ནི་བསམ་གྱིས་མི་ཁྱབ་པའི་ཕྱོགས་གཅིག་དང་། དེ་འདྲ་ཅིག་གི་ཐོག་ནས་འགྲེལ་བཤད་བརྒྱབ་ཡོང་ན་དེ་ནམ་ཡང་ཚོས་ར་འཕྲོད་རྒྱུ་མེད་བསྡད་པ། ལྐོག་གྱུར་རྐྱང་རྐྱང་ལ་བཞག་དགོས་པ། ཨོ་ད་དེ་འདྲས་ཅིག་ཆགས་ཡོང་དགོས་རེད་པ། ཨོ་དེ་ཡིན་དུས་ད་དེ་མར་རྒྱབ་ལྗོངས་དང་འབྲེལ་ནས་མར་ས་ལ་འབབ་དགོས་རེད་ཟེར་དུས་དེ་ལོག་ལྡོག་ལ་བརྩི་འགྲོ་དགོས་ཡ་ཅིག་ཨོ་ད་ལྟ་ས་གཞི་རི་མོ་འདི་དེ་ལྷོ་ཕྱོགས་འཛམ་བུ་གླིང་རྐྱང་པ་རེད་ཟེར། ཨོ་དེ་འདྲས་ཨུ་ཚུགས་རྒྱབ་བསྡད་མཁན་འདུག་པ། ཨོ་ད་དེ་ཚོ་གཅིག་པ་ཆགས་འགྲོ་དགོས་རེད་པ། གནས་ལུགས་རང་དང་ཁྱོན་ནས་འགྲིག་རྒྱུ་མེད་བསྡད་པ། ད་གླིང་གཞན་དག་དེ་ཚོ་རྦད་དེ་ད་ལྟ་ང་ཚོ་མཐོང་ཡ་ཁོ་རེ་ད་ཡོད་མ་རེད་ཟེར་ནས་འགྲེལ་བཤད་རྒྱབ་བསྡད་ཡོད་རེད་པ། ཨོ་དེ་ཆགས་འགྲོ་ས་རེད། ད་འདི་སྐོར་ནས་མར་ཞུ་ན་མང་པོ་ཅིག་ཞུ་ཡ་འདུག་ད་དེ་ཞུ་མི་དགོས་བྱས། དེ་ཞུ་དུས་མར་གནས་ལུགས་རང་ལ་བབས། དངོས་གཞི་རང་ལ་བབས། དེ་རྒྱབ་ལྗོངས་ཀྱི་ཐོག་ནས་ཨོ་དེ་ཅིག་ཞུ་ཡོང་དུས་མང་པོ་ཅིག་གིས་དང་ལེན་ཐུབ་ཀྱི་མ་རེད། དེ་དཀའ་ལས་ཁག་པོ་ཞེ་པོ་རེད་པ། དེ་མ་གཏོགས་དངོས་སུ་གི་ནང་པ་རང་གི་རིག་གཞུང་གི་འགྲོ་སྟངས་ངོས་ནས་བཤད་ན་དང་ལེན་ཐུབ་ཡ་ཅིག་རེད། ཅི་རེད་ཟེར་ན་སངས་རྒྱས་ཀྱི་སྐུ་ཕྱི་རོལ་པ་དང་རྒྱ་གར་བ་ཁོ་རང་ཚོ་གི་འདོད་པ་དང་བསྟུན་ནས་གསུངས་བཞག་པ། གདུལ་བྱའི་ཁམས་མོས་པ་དབང་པོ་ཡུལ་དུས་ཁོར་ཡུག་དེ་ཚོ་གི་ཅིག་དང་ལེན་ཐུབ་པ་ཅིག་ཁོ་ཚོ་རྣ་བར་འགྲོ་བ་ཅིག་ཁོ་ཚོ་དགའ་ཕྱོགས་དང་མཐུན་པ་ཅིག་ཨོ་དེ་འདྲའི་གི་ཐོག་ནས་གསུངས་བཞག་པ་ཅིག་རེད་པ། ཁོ་རང་རང་ངོས་ནས་དེ་ཡོད་མ་རེད་པ། ཀུན་རྫོབ་ཀྱི་དེ་ཁས་ལེན་འདྲ་བོ་དང་ཞེན་པ་འདྲ་བོ་དེ་རྩ་བ་ནས་ཡོད་མ་རེད་པ། ཨོ་དེ་རེད་པ། འཇིག་རྟེན་གྲགས་པའི་ཐ་སྙད་མ་བརླག་ཅིག་ཟེར་ཅིག་འཇུག་པའི་ནང་ཨོ་དེ་གི་དགོངས་པ་ནང་བཞིན་འགྲོ་དགོས་རེད་པ། ད་ཡིན་ན་ང་ཚོ་ཕྱིས་སུ་འགྲེལ་པ་རྒྱག་མཁན་གྱིས་དེ་བསམ་བློ་མ་བཏང་པ་བྱས་ནས་རྦད་དེ་ཁོ་གཞན་དག་ཅིག་ལ་ཕར་གོ་བ་སྦྱར་ནས་མི་མངོན་པ་ས་ཅིག་ལ་དཔེ་ཞེ་པོ་ཅིག་ཡོད་རེད་ཟེར། དེ་རིའི་རྒྱལ་པོ་རི་རབ་ཟེར་ཡ་དེ་ཚོ། ནི་རིན་པོ་ཆེ་མཚན་ཉིད་པ་ལས་གྲུབ་བསྡད་མཁན་འདུས་བྱས་ཀྱི་དངོས་པོ་ཡིན་བསྡད་པ་གང་ཞིག་ལ་ནི་ང་ཚོ་གི་མིག་གིས་ཡང་མཐོང་གི་མ་རེད་ཟེར་ཡ་ནི་འོ་དེ་རེད། ད་དངོས་སུ་གི་དེ་ཚོ་གི་རྒྱབ་ལྗོངས་བཤད་པ་ཡིན་ན་དེ་ནི་ཐུན་མོང་གི་སྣང་ངོ་ལ་ཡིན་བསྡད་མཁན་འཛམ་གླིང་ལས་ཀྱི་ས་པ་གི་སྤྱི་མཐུན་གྱི་ལས་ཀྱི་མཐུན་སྣང་ཡིན་བསྡད་པ་དེ་ཤེས་ཡོང་དགོས་རེད་པ། ད་འདི་སྐད་རྒྱབ་དུས་ཡང་དེ་མཐོང་སྣང་མ་རེད་ཟེར། ད་ང་ཚོ་མཐོང་གི་མ་རེད་ཟེར། ད་ཡང་ང་ཚོ་ག་རེ་ཟ་རྒྱུ་མཚན་ཉིད་ཚང་ཡོད་མ་རེད། ཨ་ནི་དཔེ་ལྐོག་གྱུར་ཅིག་ལ་ག་གེ་གེ་མོ་ཅིག་ལ་ལྐོག་ན་མོ་ཅིག་ལ་ཕག་ན་མོ་ཅིག་ལ་ཡོད་རེད་ཟེར། འགྲེལ་བཤད་ཁྱད་མཚར་པོ་ཞེ་པོ་ཅིག་རྒྱབ་དགོས་ཀྱི་ཡོད་རེད་པ། དེ་ཁ་སང་གོང་དུ་ཞུས་པ་ནང་བཞིན་རེད། རིའི་རྒྱལ་པོ་རི་རབ་ང་ཚོ་མཐོང་གི་མ་རེད། ད་དྲི་མ་དེ་ང་ཚོ་མཐོང་གི་ཡོད་རེད་ཟེར། ཉིན་མཚན་གྱི་དབྱེ་བ་དེ་འོ་དེ་ཁས་ལེན་ཞུ་དགོས་ཀྱི་འདུག་འོ་དེ་འདྲས་ཅིག་ཆགས་བསྡད་ཡོད་རེད། ད་དེ་ནས་ལག་ན་རྡོ་རྗེ་དབང་བསྐུར་བའི་རྒྱུད་ཀྱི་ནང་ལོགས་ལ་ཡང་ཏི་སེ་སྐོར་དེ་ཡོང་གི་འདུག་ས་རྣམས་ཐམས་ཅད་རབ་ཏུ་གཡོ། ལྷུན་པོ་མན་དཱར། དེ་ནས་ཏི་སེ་དང་། ཁོ་རེ་རྣམས་ནི་གཡོ་གྱུར་ནས། ལྷ་མིན་སྒོ་དང་སྨོས་ཅི་དགོས་ཟེར་འདྲ་བོ། ཡང་འདི་ན་ཏི་སེ་དེ་ད་རེས་དེ་ཚོ་དཔེ་ཏི་སེ་དེ་དཔེ་ཚད་མཐོན་པོ་འདྲ་བོ་ཞེ་པོ་ཅིག་དང་ངོ་མཚར་ཆེན་པོ་ཞེ་པོ་ཅིག་དང་དཔེ་ཞེ་པོ་ཅིག་ལ་བརྩི་གི་ཡོད་ས། ད་གང་ཏི་སེ་དེ་འདྲ་གཡོ་ཡོང་ན་ད་གཞན་དག་གཡོ་དང་གཡོ་ཟེར་ཏེ་དཔེ་ཚད་མཐོན་པོ་བརྗིད་པོ་བརྟན་པོ་ཞེ་པོ་ཅིག་བརྩི་ཡོད་ས་རེད། ཡང་དེ་ཉིད་ནི་མན་དཱ་ར་དང་ཏི་སེ་དང་། གཞན་ཡང་གང་དག་རི་རྣམས་ཀྱང་། ཧ་ལ་ཧ་ལའི་ཕྱག་རྒྱ་ཡིས། བསྣུན་པས་དེ་དག་སླར་མི་ཆགས། ཨ་ནི་དེ་ཚོ་གི་ཕྱག་རྒྱ་བསྣུན་ཡོང་ན་དེ་ཚོ་སླར་ཡང་ཆགས་ཐུབ་ཀྱི་མ་རེད། དཔེ་ཞིག་འགྲོ་གི་རེད་ཟེར། དེ་དུས་དཔེ་སྲ་བརྟན་གྱི་རང་བཞིན་རེད། དཔེ་མཐོན་པོ་ཞེ་པོ་ཅིག་ལ་ བརྩིགས་བཞག་གི་འདུག་བ། དེ་གདེང་འཇོག་འདྲ་པོ། དེ་ནས་ལག་ན་རྡོ་རྗེ་མཚན་བརྒྱ་རྩ་བརྒྱད་པ་ཟེར་ཡ་གཟུངས་སྔགས་དང་བཅས་པ་ཟེར་དེའི་ནང་ལོགས་རྒྱ་མཚོ་ལྷུན་པོ་སྤུངས་དང་ནི། དམ་པའི་ཏི་སེའི་ལྷུན་པོ་རྩེ། གད་རྒྱངས་ཆེན་པོ་བཞད་པ་པོ་ཟེར་ཏེ་ཡང་དེ་འདྲས་ཀྱི་དཔེ་གི་ཐོག་ནས་གསུངས་ཡོང་གི་འདུག་དེ་ནས་བྱམས་པའི་མཚན་བརྒྱ་རྩ་བརྒྱད་པའི་གཟུངས་སྔགས་དང་བཅས་པ་ཟེར་དེའི་ནང་ལ་ལྷུན་པོ་མདའ་བཞིན་ཏི་སེ་ཡི། རྩེ་ནས་དཀྱིལ་འཁོར་འཆང་བ་པོ། དེ་ནས་དཀྱིལ་འཁོར་ཆེན་པོ་ལོངས་སྤྱོད་པ་ཟེར་ཡ་འདྲ་བོ། ད་དེ་འདྲས་མ་རིང་པོ་ཞེ་པོ་ཅིག་འདུག་བསྟོད་བསྔགས་ཞེ་པོ་ཅིག་བཏང་བཞག་འདུག་ད་དེའི་ནང་ལོགས་ལ་ཏི་སེ་དེ་དཔེ་བཞག་ནས་དཔེ་དེ་སངས་རྒྱས་བསྟན་པའི་སྟོན་པ་པོ། ཏི་སེ་མདའ་ཆེན་གཞན་དུ་ཡངས་ཟེར། དེ་ནས་ཏི་སེ་གི་ཟླ་བའི་འོད་བྱེད་མཁན་གྱི་དེ་ལས་དཔེ་དེ་མཐོ་ཞིང་ཡངས་པ་གཟི་བརྗིད་འདྲ་བོ་ཆེ་བ་ཟེར། དེ་དཔེར་མཚོན་འདྲ་བོ་དེ་རེད། དེ་གཙོ་བོ་དེ་དེ་གསང་སྔགས་གཞུང་དེ་ཚོ་ནང་ཏི་སེ་དེ་ལས་དཔེ་རེ་དྲག་ཤོས་འདྲ་བོ་མཐོ་ཤོས་འདྲ་བོ་རྔམ་ཤོས་འདྲ་བོ་འོ་དེ་དཔེ་བཞག་ཡོང་གི་འདུག་དེ་གི་ཐོག་ནས་ང་ཚོ་འདི་གོ་བ་ལེན་ཐུབ་དགོས་པ་ཅིག་རེད་ཤག་དེ་རྡོ་རྗེ་སྙིང་པོ་རྒྱན་གྱི་མན་ངག་སྒྲུབ་ཐབས་ཟེར་དེའི་ནང་ལོགས་ལ་དེ་རླུང་གི་དཀྱིལ་འཁོར་བསྐྱེད་ནས་འདུག་ཏི་སེ་མན་དཱ་ར་ལ་སོགས། དེ་ཡི་མཆིལ་མ་ཀློག་པ་ཞེས་ཟེར་ནས་ད་དཔེ་རི་མཐོ་ཤོས་མཁྲེགས་ཤོས་བརྟན་ཤོས་འདྲ་བོ་རི་རབ་འདྲ་བོ་དེ་དངོས་སུ་ཏི་སེ་ཡིན་ཟེར་ནས་བཤད་ཡོང་གི་འདུག་འོ་ད་འདི་འདྲས་འདུག་དེ་ནས་མཐའ་ཡས་པའི་གི་སྒོའི་ལྷ་མོ་གི་གསུང་གི་ལེའུ་ཟེར་ཡ་དེའི་ནང་ལོགས་ལ་ཡང་དེ་འདྲ་ཡོང་གི་འདུག་དེ་ནས་རྒྱས་པའི་ལས་འདི་ཉིད་ཏི་སེ་གངས་ཀྱི་རྩེ་མོ་དང་གསེར་གྱི་རི་བོའི་ངོས་དག་ནས་ཟེར་ནས་ཏི་སེ་དེ་དཔེ་ཞེ་པོ་ཅིག་རེད། འོ་དེ་ཅིག་ལབ་ཡོང་གི་འདུག་དེ་ནས་ས་ཡི་སྙིང་པོ་གི་མཚན་བརྒྱ་རྩ་བརྒྱད་པའི་གཟུངས་སྔགས་བཅས་པ་ཟེར་དེ་ནི་ལྷུན་པོ་ཏི་སེ་མ་ལ་ཡའི་སྤྱོད་ཡུལ་ཟབ་མོ། མེ་འབར་ཏེ་རིན་ཆེན་རྡོ་རྗེ་སྙིང་པོ་ཆེ་ས་གཞི་སྤྱོད་ཡུལ་མངའ་བ་ལ་ཟེར་ཡ་འདྲ་བོ། ད་དོན་ཡོད་ཞགས་པའི་ཆོ་ག་ཞིབ་མོ་གི་རྒྱལ་པོ་ཟེར་དེའི་ནང་ལ་ཏི་སེ་རི་ཡི་རྩེ་མོ་ནས་འཕྲོག་མ་འབྱུང་པོ་མ་དང་ནི་ཟེར་ཡ། དེ་ཏི་སེ་དེ་རྦད་དེ་ཞེ་པོ་ཅིག་གི་ཐོག་ནས་ཡ་འོ་དེ་ཡོང་འདུག་འཕགས་པའི་དགོངས་པའི་རྒྱུད་ཀྱི་ཕྲེང་བ་ཆེན་པོ་བྱང་ཆུབ་སེམས་དཔའ་གི་རྣམ་པར་ངེས་པ་བསྟན་པ་ཞེས་བྱ་བ་ཅིག་འདུག་ད་དེའི་ནང་ལ་ནོར་བུ་རིན་པོ་ཆེ་དེ་ཚོ་ཡང་སྐོར་དེ་འདྲ་མང་ཅིག་བཤད་ཡོང་གི་རེད། ད་དེའི་ནང་ལོགས་ལ་བསྔོ་བའི་རྒྱལ་པོ་དེའི་ནང་ལོགས་ལ་དེ་ནི། ད་སྨན་དང་ནོར་བུའི་སྐོར་དེ་འདྲ་བཤད་ཡོང་དུས་དེ་ནས་རི་ལྷུན་པོ་དང་ཏི་སེ་དང་སྤོས་ཀྱི་ངད་ལྡང་དང་མ་ལ་ཡ་དང་འབིགས་བྱེད་དང་མན་དཱ་ར་དང་རྡོ་རྗེ་རི་ལ་སོགས་པ་རིན་པོ་ཆེ་སྣ་ཚོགས་ཡོད་མཁན་གྱི་རི་དེ་འདྲས་ཀྱི་དྲངས་ཡོང་གི་འདུག་དེ་ཁ་སང་གོང་དུ་བྱུང་སོང་བ། དེ་ནས་གངས་ཆེན་དང་ཏི་སེ་དང་དེ་ནས་མ་ལ་ཡ་དང་འབིགས་བྱེད་བཞིའི་བར་ལ་འཛམ་བུ་གླིང་ཡོད་ཟེར་གྱི་ལབ་སོང་བ། འོ་ད་དེ་གི་ཞེ་འདྲ་བོ་དེ་ནས་ཚུར་ཡོང་བསྡད་ཀྱི་འདུག་འོ་དེ་འཛམ་བུ་གླིང་ལ་རི་བཞི་དེ་བསྐོར་ཏེ་ཡོད། འོ་དེ་རེད། འདི་འཛམ་བུ་གླིང་དེ་རྒྱ་གར་ཆགས་ཡོང་གི་འདུག་ད་རྡོ་རྗེ་མཁའ་འགྲོ་གི་རྒྱུད་ཀྱི་ནང་ལོགས་ལ་དེ་ནས་ཡང་ནང་ལ་དེ་ཡང་དེ་ཡོང་གི་འདུག་ལྷུན་པོ་དང་ནི་ཏི་སེ་དང་། དེ་བཞིན་དང་འབིགས་བྱེད་སོགས། འོ་དེ་འདྲས་ཀྱི་ཡང་བཀོད་པ་དེ་ཚོ་ནང་ལོགས་ལ་རྦད་དེ་ད་འབིགས་བྱེད་དེ་རྒྱ་གར་ལྷོ་ཕྱོགས་ཀྱི་རི་མཐོ་ཤོས་ཀྱི་རེད་པ། གངས་ཆེན་དེ་རྒྱ་གར་བྱང་ཕྱོགས་ཀྱི་རི་རེད་པ། འོ་དེ་ནང་ད་ཏི་སེ་དེ་ཡ་ཞེ་པོ་ཅིག་ཡ་གལ་འགངས་ཆེན་པོ་དཔེར་མཚོན་རང་བཞིན། ང་ཚོ་བར་སྐབས་ཅིག་ལ་ད་རི་མཐོ་ཤོས་ཇོ་མོ་གླང་མ་ཡིན་ཟེར་ཅིག་ལབ་བསྡད་ཡ་ཅིག་ཡོད་པ། འོ་དེ་ནང་བཞིན་གྱི་རྩི་ཡོད་ས་རེད། ད་གདན་བཞི་གི་རྒྱུད་ཀྱི་ནང་ལོགས་ལ་ཡང་དེ་འདྲ་ཡོང་གི་འདུག་ཏི་སེ་གངས་ཀྱི་རྩེ་རུ་ནི། རྩེ་ཆེར་ཁྱོད་ནི་ང་ཁྲིད་ནས་ཟེར་ཡ་སོང་དེ་འདྲ་ཡང་ཅིག་ལྷ་མོ་དེ་ཚོ་མཉམ་དུ་གངས་ཏི་སེ་རྩེ་ལྷ་མོའི་ཆུང་མ་ཆུང་མ་གང་ཡང་རུང་ཏི་སེ་གངས་ཀྱི་རྩེ་རུ་ན་ཞེ་ད་འདོད་ཅིང་ཁྲིད་པར་བྱེད་ཟེར་ཡ་འདྲ་བོ། འོ་དེ་འདྲས་ཀྱི་རྣམ་གཞག་ད་དེ་ཏི་སེ་དེ་དཔེ་ཡ་ཚད་མཐོན་པོ་ཞེ་པོ་ཅིག་བརྩིས་ནས་འོ་དེའི་སྐོར་དེ་ད་གདན་བཞིའི་སྐོར་དེ་འདྲ་མང་པོ་ཅིག་ནང་ལ་གདན་བཞི་གི་འགྲེལ་པ་ཟེར་བ་རོ་རྒྱང་སྙིང་ཆོ་ག་སྙིང་པོ་མདོར་བསྡུས། དེ་ནང་ལོགས་ལ་ཡང་ཏི་སེ་གངས། འོ་ད་གདན་བཞི་གི་རྣམ་བཤད་ད་དེ་འདྲའི་ནང་ལོགས་ལ་ཏི་སེ་གངས་རི་བརྩེགས་ཏེ་བརྒལ་ཟེར་ཡ་འདྲ་བོ། ད་དེ་འདྲའི་གི་ཏི་སེ་ལ་དཔེ་བཞག་ནས་གངས་རི་ཞིག་བྲིས་པ་ཡིན་ན་སྦྱིན་སྲེག་གི་མདུན་དེ་ན་ང་ཚོ་དེའི་མེ་གི་ཁ་ནང་ལ་གངས་རི་ཞིག་བྲིས་དགོས་རེད་བ། དེ་ལ་ཡང་ཏི་སེ་དཔེ་བཞག་ནས་དེ་ནི་ཏི་སེ་བྲིས་དགོས་རེད་ཟེར་ཡ་འདྲ་བོ། དེ་འདྲའི་རྒྱ་གཞུང་གི་ནང་ལོགས་དེ་འོ་དེ་ཡང་ཚད་འདྲ་བོ་བརྒྱབ་ན་གཅིག་གཅིག་ཏི་སེ་གི་ཚད་ཡིན་ད་ཟེར་ཡ་འདྲ་བོ། འོ་ད་དེ་འདྲའི་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་དེ་ཡིན་དུས་ད་ཏི་སེ་དེ་རི་གལ་འགངས་ཆེན་པོ་ཞེ་པོ་ཅིག་ལ་བརྩི་གི་ཡོད་ས་རེད། ད་དེ་ཚད་མཐོན་པོ་རེད། རི་བླ་ན་མ་མཆིས་པ་གཟི་བརྗིད་ཆེན་པོ། འོ་དེ་ཡིན་དུས་ཀྱི་སྐུ་ངོ་བོ་འདྲ་བོ་དེ་ད་རི་གི་རྒྱལ་པོ་རི་རབ་འདྲ་བོ་ཡིན་པ་དེ་དེ་མཚོན་གྱི་ཡོད་རེད་བ། རི་རབ་དེ་ཞེ་དྲག་དཔེ་བཞག་གི་མི་འདུག་བ། གསང་སྔགས་དེ་ནང་དུ་ཏི་སེ་དེ་གཙོ་བོ་བཞག་ཡོང་གི་འདུག་བ། རི་གཟི་བརྗིད་ཆེ་ཤོས་མཐོ་ཤོས་བརྟན་ཤོས་རྔམ་ཤོས་དེ་བྱས་ཡོང་གི་འདུག་ད་དེ་ནི་དུས་ཀྱི་འཁོར་ལོ་གི་ནང་ལོགས་ལ་དེ་ཡོང་གི་རེད་བ། ད་འོ་གངས་རིན་པོ་ཆེའི་སྐོར་དེ་ཡོང་གི་རེད། དེ་ཀེ་ལ་ཤ་དེ། དུས་འཁོར་རྩ་རྒྱུད་ཀྱི་ནང་ལོགས། ད་དེའི་ནང་ལོགས་ལ་དུམ་བུ་གཅིག་ནི་ནོར་བདག་དང་བཅས་དཔག་ཚད་55000་དག་འོ། དེ་དབུས་ཕྱོགས་ཀྱི་འོ་ཕྱོགས་རྣམས་བཀབ་པའི་ཀེ་ལ་ཤ་རི་འོ་ཟེར་དེ་ཡོང་དོ། ཀེ་ལ་ཤ་རི་ཟེར་དེ། ད་དེ་ཏི་སེ་གི་གོ་དོན་རེད་འདུག་ལེགས་སྦྱར་གྱི་སྒྲ་དོད་དེ། ད་འདི་ནང་ལ་དཔག་ཚད་དེ་འདྲ་མང་པོ་ཅིག་འཇལ་ཡོང་གི་རེད། ད་དུས་འཁོར་ཚད་དེ་30000་ནས་ཆ་12་ཀྱིས་ཐོབ་པའི་དེ་དཔག་ཚད་25000་ནས་དུམ་བུ་རེ་རེ་གི་ཕྱོགས་བརྒྱད་ཀྱི་ཚད་དེ་ཤེས་དགོས་རེད། དེ་རྣམས་ཀྱི་ནང་ནས་འཛམ་གླིང་ཆུང་ངུའི་དབུས་སུ། དེ་ནས་རི་ཀེ་ལ་ཤ་གནས་ཏེ་ཇི་ལྟ་བུ་ཡིན་ཞེ་ན་ཟེར། ད་འཛམ་གླིང་ཆུང་ངུའི་དཀྱིལ། དེ་ནས་གངས་རིས་ཕྱོགས་ཐམས་ཅད་བསྐོར་ནས་ཞེས་བྱ་བ་ནི་དེ་ཤར་ཕྱོགས་ནས་བརྩམས་ནས་ནུབ་ཕྱོགས་བར་དུ་གངས་རིས་བསྐོར་ཏེ་ཡོད་རེད། ད་ཀེ་ལ་ཤའི་མཐའ་སྐོར་དེ། དེའི་ཚད་དེ་ག་འདྲ་རེད་ཟེར་ན་གངས་ས་ལ་དེ་ནས་གངས་རི་དབང་བྱེད་ཀེ་ལ་ཤ་ཡི་དུམ་བུ་དེ་ནི་སུམ་ཆ་ཀུན་ནས་སོ་མ་ཚད་དེ་ཚོ་ཅིག་བརྒྱབ་ཡོང་དུས་འོ་དེ་འདྲས་ཆགས་ཏེ་ཡོད་རེད། དེ་ཁོར་ཡུག་གི་དཔག་ཚད་དེ་ཚོ་ལ་སུམ་ཆ་གཅིག་གངས་རི་དང་དེ་ནས་ཀེ་ལ་ཤའི་ཚད་ཆགས་ཀྱི་ཡོད་རེད། ཕྱི་རོལ་གྱི་འདབ་མ་རེ་རེ་ལ་དེ་ཉིན་བྱེད་ཀྱི་ཡུལ་དང་གླིང་དང་ཡུལ་རྣམས་ཀྱིས་བརྒྱན་པའོ་ཟེར། འོ་ད་དེ་འདྲས་ཀྱི་བསྟན་བཞག་ཡོད་རེད། དེ་ཅི་བསྟན་ཤོར་ཟེར་ན་དེ་ནི་གླིང་དང་ཉེ་བའི་གླིང་དང་གླིང་12་ཀྱི་མེ་ཏོག་གི་འདབ་མ་ནང་བཞིན་ད་དེ་བརྒྱན་བཞག་ཡོད། ད་ གཡས་བྱས་པ་ལ་དེ་ནི་ཐུབ་མཆོག་གི་གནས་ཡིན་པས་ཞི་བའི་གྲོང་ཁྱེར་གནས་ལ་ཤམ་བྷ་ལ་ཟེར། ད་གྲོང་ཁྱེར་ཆེན་པོ་དེ་ཤམ་བྷ་ལ་དེ་དེ་ནི་གྲོང་ཁྱེར་ཞི་བས་བསྐོར་ཏེ་ཡོད་རེད། དེ་གངས་རི་དང་ཀེ་ལ་ཤ་གི་ཕྱོགས་གཡས་ཕྱོགས་སུ་དེ་ནི་གྲོང་ཁྱེར་བྱེ་བ་ཕྲག་གི་རང་བཞིན་དུ་གྱུར་པའི་ཤམ་བྷ་ལ་ཟེར་ཡོད་རེད། ཕྱག་རྒྱ་ཆེན་པོ་སྣོད་དུ་རུང་བའི་སྐྱེས་བུ་དམ་པ་རྣམས་ཀྱི་གནས་ཞེས་བྱའོ། ད་དེ་འདྲས་གསལ་ཏེ་ཡོད་རེད། དེ་ཡིན་དུས་ད་དེ་ནི་དཔག་ཚད་དང་དེ་ནི་མང་པོ་བྱུང་སོང་། དེ་ཡིན་དུས་ད་ང་ཚོ་འགྲེལ་བཤད་འདྲ་བོ་དེ་བརྒྱབ་ཡོང་དུས་དེ་སྔ་མོ་གི་འཇལ་སྟངས་ཅིག་ཡོད་རེད་བ། དཔག་ཚད་དང་རྒྱང་གྲགས་དང་འདོམ་དང་ཟེར་ང་ཚོ་དང་པོ་དུས་ནས་ཞིག་ཡ་ཅིག་བརྩི་ཡོང་ཡོད་རེད་བ། ད་འཇལ་བྱེད་ཀྱི་ཚད་གཞི་ཅིག་ཡོད་རེད་བ། སྔོན་མ་གི་དཔག་ཚད་དེ་གཞལ་འདོམ། ད་དེ་ང་ཚོ་དེང་རབས་ཀྱི་ཚད་གཞི་ལ་སྦྱར་ནས་ད་མར་ས་ཁམས་ལ་འཇལ་ཤེས་དགོས་འདུག་དེ་འཇལ་ཤེས་ན་དེ་ནི་ར་འཕྲོད་ཡ་ཡོང་འདུག་དེ་གཅིག་ནི་སྔ་མོ་གི་འཇལ་བྱེད་དེ་ཚོ་དགོངས་པ་དགོངས་གཞི་འོ་ག་འདྲས་ཅིག་གི་ཐོག་ནས་ཡིན་མིན་དེ་ཅིག་ཧ་གོ། དེ་ནས་ཧ་གོ་ཚར་ནས་ད་ལྟ་གི་མར་ཚད་གཞི་ལ་ཚུར་སྦྱར་ནས་འོ་དེ་ག་འདྲས་འདྲ་ཅིག་རེད། སྔོན་མ་ང་ཚོ་བྱང་ཁོག་ལུས་ཐིག་འདྲ་བོ་དེ་ཚོ་ནི་སོར་མོས་སོར་ཚད་འཇལ་བཞག་རེད་བ། ད་དེང་སང་བའི་ད་ལྟ་ལུས་ཀྱི་ལུས་ཐིག་དེ་ཚོ་ཡིན་ན་ད་ནུབ་ཕྱོགས་ཀྱི་དེ་ཚོ་ཡོད་རེད་བ། འོ་དེ་ནི་རོ་ཊ་དེ་ཚོ་གཞིར་བཞག་གི་ཐོག་ནས་ཚད་གཞི་དེ་ལ་ཚུར་ཕབ་ཡོང་དུས་དེ་ནི་ག་འདྲའི་འདྲ་བོ་ཡོང་གི་འདུག་ཁ་གསལ་རུ་འགྲོ་གི་འདུག་དེ་ནང་བཞིན་སྔ་མོ་གི་འཇལ་བྱེད་དེ་ཚོ་དེང་སང་གི་འཇལ་བྱེད་ཡོད་རེད་བ། ད་འོ་དེ་སྤྱི་ལེ་འདྲ་བོ་ཟེར་ཡ་འདྲ་བོ་དེ་འདྲ་ཡོད་རེད་བ། རྒྱ་སྐད་ལ་དབྱིན་ཇི་སྐད་ལ་ཀི་ལོ་མི་ཊར་ཟེར་བ། ཕི་ཊི་འདྲ་བོ་དེ་འདྲ་འཇལ་ཡ་ཡོད་རེད་བ། དེ་འདྲའི་བཅས་ཀྱི་ཚུར་འཇལ་ན། འཇལ་ཡག་གི་ཐོག་ལ་དེ་འཇལ་སྟངས་འདྲ་བོ་དེ་ཚུར་སྦྱར་ཐུབ་ན་དེ་ང་ཚོ་ཡག་པོ་ཞིག་ཡོང་གི་རེད་བ། དེ་ཅིག་འཇལ་ཡོང་གི་ཡིན་ན་དེ་གོ་ལ་སྤྱི་ལ་ཕར་ཁྱབ་ཐུབ་ཀྱི་འདུག་དང་མི་འདུག་དེ་མིན་པ་ད་ལྷོ་གླིང་ང་ཚོ་འཛམ་བུ་གླིང་དེ་རང་ལ་མར་ད་ལྟ་བསྡད་ཀྱི་འདུག་དང་མི་འདུག་དེ་འདྲས་ཅིག་གི་གོ་བ་ཡག་པོ་ཞིག་ལེན་ཐུབ་ན་དེ་ནི་སྔ་མོ་གི་སྐབས་ཀྱི་འཇིག་རྟེན་གྱི་རྣམ་གཞག་བྱེད་སྟངས་ཅིག་ཡོད་རེད་བ། དང་དེ་ནི་ད་ལྟ་ང་ཚོ་མིག་གི་མདུན་གྱི་ད་གོ་ལ་ཅིག་ཡོད་རེད་བ། ད་དེ་གཉིས་ཀྱི་ཁྱད་པར་ག་འདྲས་ག་འདྲས་ཡོང་གི་འདུག་དེ་ཁྱད་པར་འདྲ་བོ་ཡོང་ས་འདྲ་བོ་དེ་ག་འདྲས་ཅིག་ཐད་ནས་ཡོང་གི་འདུག་དེ་ཡག་པོ་ཅིག་ར་འཕྲོད་རྒྱུ་ཡོང་གི་འདུག་དེ་མ་གཏོགས་དང་མ་བསམ་གྱིས་མི་ཁྱབ་པ་རྐྱང་རྐྱང་རེད། བསམ་གྱིས་མི་ཁྱབ་པའི་ནང་ལ་བཞག་དགོས་རེད་ཟེར་ལབ་སོང་ན་དེ་ནི་མར་ས་ལ་བྱོན་ནས་འབབ་རྒྱུ་མེད་མཁན། མར་ར་འཕྲོད་རྒྱུ་མེད་མཁན་འོ་དེ་ཆགས་འགྲོ་གི་ཡོད་རེད་བ། དེང་སང་ང་ཚོ་སྔོན་མ་གི་ཚད་གཞི་ཚང་མ་དེང་རབས་ཅན་གྱི་ཚད་གཞི་ལ་ཚུར་ཕབ་འགྲོ་ཡ་འདུག་བ། འོ་དེ་སྨན་འདྲ་བོ་བྱས་ན་དེ་སྔོན་མ་ནས་ཞོ་དང་སྲང་དང་དེ་འདྲས་ཀྱི་ཡོད་རེད་བ། སྨན་སྡེབ་སྦྱོར་དེང་སང་ཡང་ཁོ་དེ་འདྲས་ཀྱི་ཐོག་ནས་མར་རྒྱ་མ་དང་དེ་འདྲས་ཀྱི་ཚད་གཞི་ལ་ཕབ་ནས་བྱས་ཡོང་དུས་ཁོ་སྨན་གྱི་སྦྱོར་རྫས་དེ་ཚོ་ད་ག་རང་ཡོང་གི་འདུག་བ། དེ་འདྲའི་འཇལ་བྱེད་དེ་ཚོ་ད་ག་རང་གི་འཇལ་བ་ཡིན་ན་དངོས་འཕེལ་གྱི་སྐབས་སུ་ཡིན་ན་དེ་ནས་ཡང་ཐེག་པ་ཆེན་མོའི་སྐབས་ཀྱི་འཇལ་བྱེད་ཀྱི་ཚད་དེ་ཚོ་དེ་ནས་ད་ལྟ་དེ་རྒྱུད་སྡེ་ལྷག་པར་དུ་དུས་འཁོར་ནང་གི་འཇལ་བྱེད་ཀྱི་ཚད་འདི་ཚོ་དེ་ནས་མར་དངོས་སུ་གི་མར་ས་ལ་འབབ་རྒྱུ་འདི་ཚོ་དངོས་སུ་འཇལ་བའི་སྐད་ཆ་རེད་བ། དེ་ནས་དཔག་ཚད་དེ་ཚད་ཡོད་རེད། དེ་ཚད་ཡོད་རེད། དེ་ཡག་པོ་ཞིག་ཕབ་ཐུབ་ན། དེ་ནི་ང་ཚོ་ར་ཡག་པོ་ཅིག་འཕྲོད་རྒྱུ་ཡོང་གི་རེད་བསམ་གྱི་འདུག་ད་འདི་འདྲས་བཤད་དུས་ཁོས་ལྐོག་གྱུར་རྩ་བ་ནས་ཁས་ལེན་གྱི་མི་འདུག་ལྐོག་གྱུར་ཁས་མ་ལེན་ན་དེ་ནི་དཔེ་ནོར་བ་ཆེན་པོ་རེད། ཡོད་ཚད་མངོན་སུམ་གྱི་མ་རེད་ཟེར་ལབ་ཏུ་ལབ་གི་ཡོད་རེད་བ། དེ་ངས་ལྐོག་གྱུར་ཡོད་མ་རེད་ཟེར་ལབ་གི་མ་རེད། ད་དེ་ལྐོག་གྱུར་འདི་ཀུན་རྫོབ་ཀྱི་བདེན་པ་རང་ཐོག་ནས་རྣམ་པའི་ཐོག་ནས་བཤད་གི་ཡོད་རེད་བ། རི་གླིང་གི་བཀོད་པ་འདི་ཚོ་ཐུན་མོང་གི་སྣང་ཚུལ་བཅས་ཀྱི་ཐོག་ནས་བཤད་གི་ཡོད་རེད་བ། དེ་ཡིན་དུས་ད་འདི་ཡག་པོ་ཅིག་གོ་བརྡ་འཕྲོད། འདི་གོ་བརྡ་མ་འཕྲོད་དུས་ང་ཚོ་ད་ལྟ་མཁན་པོ་ཆེན་པོ་དགེ་བཤེས་ཆེན་པོ་དེ་ཚོ་ད་ཚན་རིག་པ་དེ་ཚོ་འཁྲུལ་སོང་རེད། ཁོ་རང་ཚོ་མཐོང་གི་ཡོད་མ་རེད། ཁོ་རང་གི་ཁྱད་གཞིའི་འགལ་བ་མཐོང་གི་རེད། འདི་ཚོ་ཡེ་ཤེས་ཀྱི་གཟིགས་པས་ཟེར་སོང་པ་རེད་བ། སྒྲ་དང་ཁྱད་གཞིའི་འགལ་བ་མཐོང་ཐུབ་ཀྱི་རེད། འགལ་བ་ཡོད་རེད་ཟེར་ལབ་གི་འདུག་བ། ཚན་རིག་པས་འཁྲུལ་སོང་རེད་ཟེར། ད་ལྟ་གོ་ལ་ཆགས་སྟངས་དེ་ཚོ་ལེབ་ལེབ་རེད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 ་ཟེར་ལབ་མཁན་ཚན་རིག་པས་འཁྲུལ་སོང་རེད་ཟེར། ད་དེ་ཚོ་སྙིང་གཏིང་པ་རང་རེད་བ། ད་ལྟ་ང་ཚོ་བསྡད་བྱས་ཙང་ནས་ང་ཚོ་མར་ལུང་པའི་མདོ་བར་དུ་དེ་ནས་ཐག་རིང་ཐུང་ག་ཚོད་ཡོད་རེད། སྤྱི་ལེ་གུང་ལེ་ལབ་དགོས་ན་ང་ཚོ་སླེབས་ཤེས་གི་མ་རེད། ད་ལྟ་ཨ་རི་གི་རྒྱལ་ས་ནིའུ་ཡོག་ནས་རྒྱ་ནག་གི་པེ་ཅིང་ནས་གནམ་གྲུ་ཅིག་ཡོང་པ་ཡིན་ན་དེ་བར་དུ་ལ་ཆུ་ཚོད་སྐར་མ་ག་ཚོད་འགོར་གི་ཡོད་རེད། ཨ་ནི་དཔེ་ཁྲིག་ཁྲིག་ཡོད་རེད་བ། དེ་ནས་གནམ་གྲུ་འཕུར་ཡོང་པ་དང་འདི་ན་འབབ་ཡ། ཨ་ནི་གསུང་མཁན་དེ་ཏག་ཏག་སོ་བ་ཕྱིན་ན་ཏག་ཏག་ཅིག་ཆུ་ཚོད་དེའི་སྒང་ཁོ་གནམ་གྲུ་ཐང་དེར་འབབ་བསྡད་ཀྱི་ཡོད་རེད་བ། ཨ་ནི་རྒྱ་ནག་པེ་ཅིང་ནས་དེ་ནས་དབྱིན་ཇི་གི་གྲོང་ཁྱེར་དེ་ལོན་ཌོན་འགྲོ་ཡ་ཡིན་ན་འདྲ། དེ་ནས་ཕར་ལྷོ་རྒྱུད་ཀྱི་ཨོ་ཏ་ལི་ཡ་གི་དེ་ནས་ཤིན་ཡིན་འགྲོ་གི་ཡོད་ན་དེ་ཚོ་བར་ཐག་དེ་ཚོ་མཚོ་ཐོག་མཁའ་ཐོག་ཚང་མ་གི་རྒྱང་ཐག་དེ་ཚོ་གཅིག་ཀྱང་མ་ལུས་པ་གསལ་གསལ་ཐིང་ཐིང་གླིང་བཞི་གླིང་ཕྲན་ཕར་བཞག་ནས་དེ་རི་མཚོ་སྐམ་གསུམ་གྱི་ཚང་མ་ཚད་གཞི་ཏག་ཏག་གཅིག་གྱུར་ཆགས་བསྡད་རེད་བ། སྔོན་མ་དེ་འདྲ་ཡིན་ན་ནུབ་ཕྱོགས་རེད་དེ་ཚོ་གི་གོ་ལ་དེ་ཚོ་བརྟག་དཔྱད་བྱས་ཡོང་དུས་གོ་ལ་གི་རི་མོ་མང་པོ་བྲིས་ཡོད་རེད། དེ་ནས་རིམ་པས་རིམ་པས་ཀྱི་ལྟ་རྒྱ་མཐོང་རྒྱ་ས་མཚམས་དེ་རྒྱ་སྐྱེད་ཤེས་རྟོགས་ཆེར་ཆེར་སོང་དུས་ཨ་ནི་ས་བཀྲ་དེ་ཚོ་འགྱུར་བ་ཆེར་ཡར་ཡར་ད་ལྟ་འཛམ་གླིང་ཐུན་མོང་ཁས་ལེན་ཐུབ་མཁན་གྱི་ས་བཀྲ་དེ་བཟོས་ནས་ད་ལྟ་སློབ་ཆུང་གི་སློབ་དེབ་ནང་ལོགས་ནས་ཅིག་ངོ་སྤྲོད་བྱས་ཡོང་གི་རེད། ད་ལྟ་ང་ཚོ་མཁན་པོ་ཆེན་པོ་དེ་ཚོ་དེ་དང་ལེན་མ་ཐུབ་པ་དེ་འཁྲུལ་སོང་བ་རེད། ཚན་རིག་པ་དེ་ཚོ་འཁྲུལ་སོང་རེད་ཟེར་ལབ། ད་ཁུངས་འཁྱོལ་ས་མང་བསམ་དུས་ད་ཚན་རིག་པས་གནས་ལུགས་ཏིག་ཏུ་ཤེས་ཀྱི་ཡོད་རེད་ཟེར། དེང་སང་དེ་འདྲས་ཟེར་ལབ། ད་དེ་རྦད་དེ་ནོར་འཁྲུལ་རེད། ད་འདི་ཚོ་ཀུན་རྫོབ་ཀྱི་རྣམ་གཞག་ཤེས་ཀྱི་ཡོད་རེད་བ། རི་གླིང་གི་བཀོད་པའི་རྣམ་གཞག་དེ་ཚོ་ཤེས་ཀྱི་ཡོད་རེད་བ། འོ་དེ་རེད། དེ་ཡིན་དུས་དེ་འགལ་བ་ཆེན་པོ་ཞིག་ཡོད་པ་དེ་འགལ་བ་མ་རེད། དེ་སྐབས་སོ་སོ་གི་དུས་སྐབས་སོ་སོ་གི་འཇལ་ཚུལ། སྐབས་དེ་དུས་ཀྱི་དགོངས་པ་བཞེས་ཚུལ། འོ་དེ་ནས་ང་ཚོ་རྒྱ་གར་གྱི་རྩོམ་རིག་འདི་ལ་དེ་ནས་ཐུན་མོང་མ་ཡིན་པ་ག་རེ་ཡོད་རེད་ཟེར་ན། ཁོ་དེ་ལྷ་སྒྲུང་གི་རྣམ་གཞག་འདྲ་བོ་གྲངས་ཀ་དེ་ཞེ་པོ་ཅིག་སྤར་ཡག་དེ་གི་རྒྱ་གར་གྱི་རྩོམ་རིག་གི་གཤིས་ཀ་རེད་བ། དེ་གཤིས་ཀ་དེ་རྒྱ་གར་གྱི་མི་ལ་དགའ་བ་སྐྱེ་དགོས་དུས་ཕྱི་རོལ་པས་དེ་ཞེ་པོ་ཅིག་བེད་སྤྱོད་བཏང་སོང་དུས་ནང་པ་གིས་དེ་ནང་བཞིན་གྱི་དེ་བེད་སྤྱོད་བཏང་ནས་ཕྱི་རོལ་པས་དེ་མཐུན་པའི་ཐོག་ནས་བེད་སྤྱོད་བཏང་ནས་མི་དེ་ཚོ་གི་དགོས་མཁོ་སྐོང་། དེ་ཚོ་དང་བ་འདྲེན། འོ་དེ་བྱེད་དགོས་དུས་དེ་རིགས་ལམ་ཟེར་བ་རེད། དེ་ཁོ་ཐབས་ཤེས་དེ་བེད་སྤྱོད་བཏང་སོང་བ་དེ་གི་རྒྱམ་ཤོང་དེ་ཧ་གོ་གི་ཡོད་རེད་བ། འོ་དེ་འདྲས་ཀྱི་གྲངས་ཚད་དཔག་ནས་ཡང་ཐག་རིང་པོ་ཞེ་པོ་ཅིག་སྐྱེལ་སོང་། དཔེ་ཆ་བཞག་ན་བདག་ཅག་གི་སྟོན་པ་གིས་དེ་ནི་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་། ལོ་དྲུག་དཀའ་བ་སྤྱད། རྡོ་རྗེ་གདན་བྱང་ཆུབ་ཤིང་དྲུང་ནས་མངོན་པར་རྫོགས་པར་སངས་རྒྱས་པར་དེ་མཉམ་བཞག་གཅིག་གི་ས་ལམ་བགྲོད་སོང་རེད་བ། ཡིན་ན་ཡང་ཕྱིས་སུ་དེ་ནི་ཡར་ཡར་ཡར་སོང་ནས་གྲངས་མེད་གཅིག་གྲངས་མེད་གཉིས་གྲངས་མེད་གསུམ་གྲངས་མེད་གསུམ་ཡོངས་གྲགས་དེ་ནས་གྲངས་མེད་ཐོར་ཐོར། གྲངས་མེད་36་ནང་ལོགས་ལ་ཡར་ཐག་རིང་རིང་རུ་སྐྱེལ་སོང་རེད་བ། དེ་སྒྲུང་གི་རྣམ་པའི་ཐོག་ལ་ཡར་གྲངས་ཀ་སྤར་ནས་སྐྱེལ་སོང་རེད་བ། ངའི་སྟོན་པ་དེ་ཁྱེད་རང་སྟོན་པ་ལས་ཐོབ་པ་ཡིན། གྲངས་ཀ་མང་ཡིན། ཨ་ནི་བསྐལ་པ་མང་པོ་ཅིག་ལ་ཚོགས་བསགས་པ་ཡིན་ཟེར་ཡར་རིང་རུ་རིང་རུ་རིང་རུ་བཏང་སོང་རེད། འོ་དེ་བཀའ་བརྒྱུད་རིན་པོ་ཆེ་གི་གྲངས་མེད་30་རྩ་བ་ནས་ཁས་ལེན་གྱི་མི་འདུག་བ། རྒྱུ་མཚན་དེ་རེད། འོ་དེ་འདྲ་གི་རྒྱམ་ཤོང་དེ་ཚོ་ཤེས་ན་ང་ཚོ་མར་ས་ལ་བབས་རྒྱུ་ཡོད་བསྡད་པ་དེ་འདྲ་ཅིག་རེད། དཔེ་ཆ་བཞག་ན་དེ་ནས་དེ་ང་ཚོ་དུས་འཁོར་གྱི་དེ་རྣམ་གཞག་ཅིག་ཡོད་རེད་བ། དུས་འཁོར་གྱི་རྣམ་གཞག་འདི་ཁྱབ་འཇུག་གི་འཇུག་པ་བཅུ་པ་དང་འབྲེལ་བ་ཏག་ཏག་ཡོད་རེད། རྒྱམ་ཤོང་དེ། འོ་དེ་རེད། དེ་ཡོད་དུས་དགེ་འདུན་ཆོས་འཕེལ་གྱིས་གསུངས་པ་རེད། དེ་རྒྱམ་ཤོང་དེ་ཚོ་རྒྱལ་ཁམས་རིག་པའི་གོ་བའི་གཏམ་རྒྱུད་གསེར་གྱི་ཐང་མའི་ནང་ལེའུ་ལྔ་པའི་གི་ནང་ལོགས་གསུངས་པ་རེད། དེ་ད་མུ་སྟེགས་པའི་ལུང་དེ་ཚོ་ནང་ལ་ག་རེ་ཟེར་བ་རེད། རྩོད་ལྡན་གྱི་ལོ་8000་དེ་རྫོགས་ནས་དེ་ལ་རེ་ཞིག་ག་འདྲེས་ནས་བྲམ་ཟེ་བྱ་བ་གང་ཡང་མེད་པ་ཆགས། ཐམས་ཅད་སླ་ལུགས་ཟིན་འགྲོ་གི་རེད། འོ་ང་ཚོ་དུས་འཁོར་ནང་ལ་དཔེ་ཚང་མ་ཟིན་ནས་ཚང་མ་སླ་ལུགས་ཀྱིས་བཟུང་འགྲོ་གི་རེད་ཟེར་ཡོད། འོ་དེ་ད་དེའི་སྐབས་སུ་ཁྱབ་འཇུག་གི་འཇུག་པ་བཅུ་པ་དེ་རེད། ད་ཀ་ལ་ཀི་ཟེར་ད་རིང་འཕེན། འོ་དེ་རེད། རིང་འཕེན་བྱ་བ་དེ་ད་ཡོང་གི་རེད་ཟེར། ང་ཚོས་ད་ལྟ་དུས་འཁོར་ནང་ལ་འདི་ཐ་མ་དེ་རིང་འཕེན་དྲག་པོ་ཡིན་ཟེར་ཡོད་པ། རིང་འཕེན་ཟེར་ཡོད་པ། རིང་འཕེན་25་ཟེར་ཡ་བྱ་བ་དེ་ཚོ་ཤེས་ཡོང་། གཅིག་ལ་ཆགས་ཡོང་གི་རེད། ད་དེ་རྒྱ་གར་གྱི་བྱང་ཕྱོགས་གྲོང་ཁྱེར་ཤམ་བྷ་ལ་གྷརྨ་བྱ་བ་དེ་ན་སྐྱེས་རེད། འོ་དེ་ད་ལྟ་ང་ཚོ་དུས་འཁོར་ནང་ལོགས་ལ་ཤམ་བྷ་ལ་གི་ནང་ལོགས་དེ་རིང་འཕེན་དྲག་པོ་འོ་དེ་ཡོང་གི་ཡོད་རེད་ཟེར་ནོ་དེ་རེད། ད་འདི་སྐྱེས་ནས། ཨ་ནི་རྡོ་རྟ་ཞོན་ཀུ་ཤའི་མདོངས་ཐོགས། ང་ཚོ་དུས་འཁོར་ནང་ལ་རྡོ་གི་རྟ་ཞོན་ནས་འོ་དེ་རེད་པ། ཨ་ནི་རྡོ་གི་གླང་ཆེན་དེ་ཚོ་ཞོན་ནས་ཨ་ནི་ཀླ་ཀློ་དམག་དེ་ཚོ་དམག་རྒྱག་གི་ཡོད་ཟེར་ཡོད་རེད་པ། དེ་འོ་དེ་ནས་ཀླ་ཀློ་དེ་ཚོ་ཁ་དག་ནས་ཀླ་ཀློ་ཚང་མ་མེད་པ་བཟོས་ནས་ས་ཐམས་ཅད་བྲམ་ཟེའི་ཞིང་དུ་བྱས་ནས་དེ་ནས་རྫོགས་ལྡན་ཆུང་ངུ་འགོ་ཚུགས། ད་དུས་འཁོར་ནང་ལ་ད་ག་རང་རེད་པ། དེ་ཀླ་ཀློ་ཚང་མ་གཙང་མ་བཟོས་ནས་དེ་ནས་ཡར་ཐམས་ཅད་ཀྱི་བསྟན་པ་ཡར་ཚུགས་ཡོང་རྒྱུ་ཡོད་ཟེར་དེ་གསུངས་པ་རེད་པ། དེ་རེད། ད་དེ་ནས་ཁོང་གིས་དེ་གསུངས་པ་རེད། ཤམ་བྷ་ལའི་གྲོང་དེ་རང་རེའི་ལྷ་ས་ལས་ཆུང་ཙམ་ཅིག་ནའང་ཤམ་བྷ་ལའི་མུ་སྟེགས་ཀྱི་ལྷ་ཁང་མང་ཞིང་གནས་ཆེན་དུ་བརྩི་གི་འདུག་ད་དེའི་གྲོང་ཁྱེར་གྱི་ལྟེ་བ་ཀ་པ་ལ་ཟེར་གྱི་ཡོད་རེད་པ། ད་དེ་ད་ཁོ་ཚོ་ག་རེ་ཟེར་གི་ཡོད་རེད་ཟེར་ན་བོད་ཀྱི་ས་ཕྱོགས་གཞན་དག་ཅིག་ལ་ཡོད་རེད་ཟེར་དེ་འདྲ་ཅིག་ད་ལྟེ་གནས་གཙོ་བོ་ཡིན་ཟེར། མུ་སྟེགས་ཀྱི་དྲང་སྲོང་ཚོ་དངོས་གྲུབ་ཐོབ་པ་ན་ཡོད་རེད་ཟེར་ནས་དེ་ཚུལ་དུ་དེ་ནི་མཛོ་ཁྱི་མང་པོ་མངའ་རིས་ཀྱི་ཕྱོགས་ལ་སྐོར་རྒྱག་གི་ཡོད་རེད་ཟེར་དེ་གསུངས་འདུག་བ། དགེ་འདུན་ཆོས་འཕེལ་གྱིས་ད་ས་གནས་ས་ཐོག་ལ་སྐོར་རྒྱབ་ནས་ཕེབས་རེད་བ། འོ་དེ་རེད། ད་དེ་ཤམ་བྷ་ལ་བྱང་ཤམ་བྷ་ལ་ཟེར་ཡ་དེ། འོ་དེ་ཁ་ཤས་ཀྱིས་དེང་སང་མངའ་རིས་ལ་གོ་དགོས་རེད་ཟེར་བ་རེད། ད་ང་ཚོ་དུས་འཁོར་རང་གི་དགོངས་པ་བཞེས་ན་རྒྱ་གར་གྱི་བྱང་ཕྱོགས་ལ་ཨ་ནི་བོད་ཆགས་པ་རེད། བོད་ཀྱི་བྱང་ཕྱོགས་ལ་ལི། ལི་གི་བྱང་ཕྱོགས་ལ་རྒྱ་ནག་རྒྱ་ནག་གི་བྱང་ཕྱོགས་ལ་གངས་ཅན། གངས་ཅན་གྱི་བྱང་ཕྱོགས་ལ་ཤམ་བྷ་ལ་ཟེར་དུས་ད་དེ་ནས་ཕར་ཁ་ཐུག་འདྲ་བོ་བརྩིས་ཡོང་དུས་དེ་ནས་རྒྱ་གར་བྱང་ཕྱོགས་བོད་ཀྱི་བྱང་ཕྱོགས་ལི་ཤིན་ཅང་རེད་བ། ད་ལྟ་ཝུ་ཐེན་རེད་བ། ད་དེ་ནས་ཕར་ཕྱིན་སོང་དུས་གངས་ཅན་ཡོད་ས་དེ་ཨུ་ལུ་མུ་ཆི་གི་རྒྱབ་ལོགས་དེ་བ་ཆགས། འོ་དེ་རྒྱབ་ལོགས་སླེབས་སོང་རེད། ད་དེ་ནས་ཕར་ཕྱིན་དུས་ཨུ་རུ་སུ་གི་ཕར་ད་ལྟ་ཤི་བོ་ལི་ཡ་གི་དུ་བ་ཕར་སླེབས་འགྲོ་བ་རེད། ད་ཤམ་བྷ་ལ་དེ་དུ་བ་ཕར་ཐུག་འགྲོ་བ་རེད། ཁ་ཐུག་ཕར་སོང་དུས་དེའི་བྱང་ལ་དེའི་བྱང་ལ་དངོས་སུ་དུས་འཁོར་ཁོ་རའི་ནང་ལོགས་ས་འཁྲུག་ཏུ་ཡོད་རེད་བ། ཅི་རེད་ཟེར་ན། ལི་ཡུལ་གྱི་བྱང་ལ་རྒྱ་ནག་ཟེར་ལབ་ཡོད་རེད་བ། ལི་ཡུལ་དེའི་གོ་ས་དེ་ཝུ་ཐེན་རེད་བ། ཨོ་ཝུ་ཐེན་སྤྱི་ཁྱབ་ཟེར། ཁ་ཤས་ན་ཡུལ་ཐེན་ཟེར། ཁ་ཤས་ན་ཧེ་ཐེན་ཟེར། ཨོ་དེ་རེད། དེ་རེད། ས་ཆ་དེ་སྔོན་མ་ནས་ང་ཚོ་ལི་ཡུལ་མཐོང་ཁྱབ་འདྲེ་ལྔ་ཡོད་ས་བཙན་པོ་སྐབས། དེ་ནས་ཕར་དེའི་རྒྱབ་ལ་བཞག་ན་ད་ལྟ་ཨུ་ལུ་མོ་ཆི་དུ་བ་ཕར་རྒྱ་ནག་ཆགས་ཡོད་རེད། རྒྱ་ནག་རྩ་བ་ནས་མ་རེད་བ། དེ་ད་ལྟ་ང་ཚོ་ཡུ་གུར་མི་རིགས་དེ་བསྡད་ས་རེད་བ། རྒྱ་ནག་པའི་ལི་ཡུལ་གྱི་ཤར་ཏག་ཏག་ཡར་ཆགས་བསྡད་ཡོད་རེད་བ། ས་ཁམས་ཁོ་རང་འཁྲུག་བསྡད་ཡོད་རེད། ཨོ་དེ་རེད། ད་དེ་འདྲ་ཡར་ཕྱིན་དུས་ནས་སྔ་མོ་ཧི་མ་ལའི་ལམ་ཡིག་འཚོལ་མཁན་ཚང་མ་འུ་ཐུག་སུ་འཚོལ་ནས་ཤམ་བྷ་ལ་ཁོ་རང་རྙེད་ཡོད་མ། ད་དེང་སང་ཞིབ་འཇུག་བྱེད་མཁན་ཐམས་ཅད་ཀྱིས་ཤམ་བྷ་ལ་དེ་ད་ལྟ་དེ་ཟེར་བ་རེད། ད་ལྟ་རྒྱ་གར་གྱི་ལྷོ་ཤར་ལ་ཡོད་མཁན་གྱི་ད་ལྟ་ཨོ་ཊམ་བི་ཤ། ཨོ་ཊམ་བི་ཤ་གི་གཙུག་ལག་ཁང་གི་ནུབ་ཕྱོགས་དེ་ནང་ལ་སམ་བྷ་ལ་པུར་ཟེར་ཡ་ཅིག་འདུག་ད་ཕལ་ཆེར་ཤམ་བྷ་ལ་པུར་དེ་དེ་ཡིན་ས་རེད། སྐད་ཆའི་འགོ་ཁུངས་འདྲ་བོ་དེ་ས་ཁོངས་འདྲ་བོ་དེ་དེ་རེད་ཟེར་ལབ་དགོས། དེ་ལབ་ཡ་དེ་རྒྱུ་མཚན་ག་འདྲ་རེད། ཞིབ་འཇུག་པ་དེ་འཁྲུལ་སོང་རེད་པས། དེ་བྱང་ལ་རེད་བ་ཟེར་དེ་ལབ་ཡོང་དེ་འཁྲུལ་སོང་མ་རེད། ག་རེ་ཟེར་ན་ད་དེ་ཙི་ལུ་པ་ཆེན་པོ་དེ་ད་དུས་འཁོར་འཚོལ་བར་ཕྱིན་པ་རེད། ཁོང་དཀའ་ལས་མང་པོ་བརྒྱབ་ཕྱིན་སོང་དུས་དེ་ནས་བླ་མ་ཅིག་མཇལ་ནས་ད་ཁྱོད་ཤམ་བྷ་ལ་འགྲོ་དགོས་མ་རེད། ངས་དུས་འཁོར་ངས་གནང་དགོས་ཟེར་ལབ་ནས་དུས་འཁོར་གནང་བ་རེད། ད་ཁོང་གི་དུས་འཁོར་གྱི་དཔེ་ཆ་དེ་ག་ནས་སོང་བ་རེད། རིན་ཆེན་རི་བོའི་གཙུག་ལག་ཁང་ནས་ནི་དུས་འཁོར་དཔེ་ཆ་དེ་གདན་འདྲེན་ཞུས་པ་ཡིན་ཟེར་བ་རེད། ད་རིན་ཆེན་རི་བོའི་གཙུག་ལག་ཁང་དེ་རེ་ན་གྷི་རི་གཙུག་ལག་ཁང་དེ་འོ་ད་དེ་ན་ཡོད་རེད། ད་དེའི་ཕྱོགས་ལ་ཕྱིན་པ་འདི་དེ་ར་འཕྲོད་ཀྱི་ཡོད་རེད་བ། ད་ས་ལ་མར་འབབ་དུས་འོ་དེ་འདྲས་ཀྱི་ཐོག་ནས་ངོས་འཛིན་ཞུ་འདུག་བ། དེ་ནས་ཤམ་བྷ་ལ་ཁོ་རང་གི་ཡོང་སྟངས་དེ་ལ་བལྟས་དུས་ཤཱཀྱའི་གི་ནང་གསེས་ཀྱི་ཤཱཀྱ་པ་བཅས་ཀྱི་མིང་ལ་ཤམ་བྷ་ལ་ཟེར་འདུག་བ། ཨོ། དེ་ཤཱཀྱ་ཁོ་རང་ཚོ་ནང་ཁུལ་ལ་མ་འཆམ་ནས་ཕར་བྱང་གི་ས་ཆ་ཅིག་ལ་ཕྱིན་ནས་ས་བཟུང་བ་དེ་ལ་དེ་ནི་ཤམ་བྷ་ལ་ཐོགས་པ་ཡིན། དེ་ང་ཚོ་འདུལ་བ་ལུང་ནང་གསལ་ཐག་ཆོད་ཡོད་རེད་བ། ཤམ་བྷ་ལའི་ཐ་སྙད་ཡོང་ཁུངས་དེ། ཨོ་དེ་རེད། དེ་ཡིན་དུས་ད་ལྟ་དེ་བྱང་དེ་ན་འདུག་གསུངས་འདུག་བ། དགེ་འདུན་ཆོས་འཕེལ། ཨོ་དེ་ཤམ་བྷ་ལ་ཟེར་གྲོང་ཁྱེར་ཅིག་འདུག་དེ་སྔ་མོ་སྤྱི་ཚོགས་རྙིང་པའི་གི་ལྷ་ས་གི་ཆེ་ཆུང་ཟེར་འདུག་ཆུང་ཆུང་ཅིག་ཨོ་དེ་རེད། ད་དེ་བ་ནང་བཞིན་པའི་གི་ད་ལྟ། བཙུན་རས་ཆུང་པའི་གི་སློབ་མ་ཝ་ལ་ཙནྡྲ་ཟེར་ཡོད་རེད་བ། པཎྜི་ཏ་ཝ་ལ་ཙནྡྲ་ཟེར། དེ་ནས་དེའི་སྐབས་སུ་གི་གླེན་ལོ་དར་མ་བློ་གྲོས་ཡོད་རེད་བ། ཁོང་རྣམ་གཉིས་ཀྱི་ཕྱག་རྡོར་དབང་བསྐུར་བསྟན་པའི་གི་རྒྱུད་དེ་ཚོ་བསྒྱུར་ས་དེ་ཤམྦྷ་ལའི་གྲོང་ཁྱེར་ཆགས་བསྡད་ཀྱི་ཡོད་རེད་བ། དེ་མཇུག་བྱང་ནང་ལ་ཡོད་རེད། ཤམྦྷ་ལའི་གི་ཡི་གེ་ལ་བསྟུན་ནས་དེ་ནས་བསྒྱུར་བ་ཡིན་ཟེར། དེ་ཡོང་དུས་དེ་ཤམྦྷ་ལའི་མིང་དངོས་སུ་བཏགས་ས་དེ་དེ་ན་ཡོད་ས་རེད། དེ་ནས་ཀེ་ལ་ཤ་དེ་འཇུག་ས་འདྲ་བོ་དེ་མིང་འདྲ་བོ་ཐོགས་ས་འདྲ་བོ་དེ་གངས་རིན་པོ་ཆེ་ན་ཆགས་ཡོད་ས་རེད། ཀེ་ལ་ཤ་གི་ད་མིང་བཏགས་ས་ད་ལྟ་འཛམ་བུ་གླིང་ཁོ་རང་གི་ཐོག་ནས་ཀེ་ལ་ཤ་ཟེར་ན་གངས་རིན་པོ་ཆེ་ལ་གོ་བསྡད་པ། རྒྱ་གར་གྱི་མུ་སྟེགས་པའི་གི་རིག་གཞུང་ཟེར་ན་འདྲ། གཞུང་ལུགས་ཚང་མའི་ནང་ལ་དེ་ཀེ་ལ་ཤ་ཟེར་ཡོད་པ་དེ་ཁོ་ཚང་མ་ངོས་ཟིན་ས་དེ་གངས་རིན་པོ་ཆེ་ཆགས་བསྡད་པ། དེ་ནས་ད་ལྟ་དུས་འཁོར་དེ་ཡང་ཁོ་གི་རྒྱབ་ལྗོངས་འདྲ་བོ་དེ་དེ་འདྲས་ཆགས་ནས་དེ་དང་འབྲེལ་བའི་གསུང་ཡོང་དུས། ཀེ་ལ་ཤ་དེ་གངས་རིན་པོ་ཆེ་དང་མ་གཏོགས་འབྲེལ་ས་མེད་བསྡད་པ། དེ་འདྲས་ཅིག་རེད། དེ་དུས་འཁོར་གྱི་རྒྱབ་ལྗོངས་དེ་མུ་སྟེགས་ཀྱི་བྷ་ར་ཏའི་གི་བསྟན་བཅོས་དང་འབྲེལ་བ་ཆེན་པོ་ཡོད་དུས། དེ་ནས་སྔོན་མ་ད་ལྟ་ང་ཚོ་རེད་མདའ་བ་ཆེན་པོ་དེ་དུས་འཁོར་དེ་དོགས་སློང་གནང་ནས་དེ་བྷ་ར་ཏའི་འབྲེལ་བ་འདུག་ནང་པ་རེད་མི་འདུག་ཟེར། ནང་པའི་བསྟན་བཅོས་དེ་རྒྱུད་ཡང་དག་རེད་མི་འདུག་ཟེར་རྩོད་པ་བྱུང་བ་རེད་བ། དེ་ཁོང་གི་དེ་རྒྱབ་ལྗོངས་དེ་ཧ་མ་གོ་རེད་བ། དེ་རྩ་བའི་ཡོང་ས་གི་རྒྱབ་ལྗོངས་དེ་མ་གཏོགས་རྩ་བའི་གི་དུས་འཁོར་གྱི་བརྗོད་བྱ་དེ་ནང་པ་རང་གི་དེ་རེད་བ། ཡིན་ན་ཡང་ཁོ་རྒྱབ་ལྗོངས་དེ་འོ་དེ་འདྲས་འདྲ་བོ་ཆགས་བསྡད་ཀྱི་འདུག་བ། དེ་ཡིན་དུས་ང་ཚོ་ད་དེ་ས་ཁམས་དེ་ཚོ་ནང་ལོགས་གསུངས་ཡོང་དུས། སྔ་མོ་གི་མཁས་པ་དེ་ཚོ་ས་ཁམས་དེ་ཚོ་གསུངས་ཡོང་དུས་དེ་ནི་འགྲོ་མྱོང་བ་དང་འགྲོ་མ་མྱོང་བ། དེ་ནས་ཅིག་ཐོས་པ་དང་ཐོས་པའི་ནང་ལོགས་ལ་ཡང་དེ་ནས་ཐོས་ལུགས་ཐོས་སྟངས། དེ་ནས་ང་ཚོ་ཚོ་རིག་གི་རྩ་མདོ་གི་ནང་ལ་ཡོད་རེད་བ། ཨ་ནི་རིང་བ་ཐག་རིང་མགྲོན་པོའི་གཏམ་དང་འདྲ་ཟེར། ཕྱི་བདེན་ཕྱི་རྫུན། འོ་ད་དེ་འདྲས་ཀྱི་ཐོག་ནས་འོ་གོ་འཛོལ་ཐེབས་སོང་བ་ན་དེ་འདྲས་ཡོང་གི་རེད་བ། འོ་ད་དེ་འདྲས་ཀྱི་རྣམ་གཞག་འདྲ་བོ་དེ་ཡང་ཤེས་དགོས་ཡོད་ས་རེད་ཟེར། ད་དེ་ཞུ་ཡ་ཡིན། ད་དེ་ནས་འདི་གསང་སྔགས་ཀྱི་ནང་ལོགས་ལ་གངས་རིན་པོ་ཆེ་དང་འབྲེལ་བ་དེ་འདྲས་གསལ་བསྡད་པ། འོ་དེ་གཞི་བཞག་བྱས། དེ་ནས་དུས་འཁོར་ནང་ལོགས་ཀྱི་ཀེ་ལ་ཤ་དེ་ཡང་ཁོ་ངོ་བོ་འདྲ་བོ་དེ་གོ་དགོས་ས། འོ་དེ་གངས་རིན་པོ་ཆེ་འདྲ་བོ་ཆགས་བསྡད་པ། གངས་རི་གི་མཐའ་བསྐོར་བསྡད་ས་དེ་རེད། ད་དུས་འཁོར་རང་གི་དེ་བཤད་བཞག་པ་ནང་བཞིན་གྱི་ས་ཆ་གཅིག་དངོས་བསྟན་གྱི་དེ་ནང་བཞིན་ད་ག་རང་ཅིག་ཨེ་རྙེད་ད་ལ་རྒྱ་གར་གྱི་པཎྜི་ཏ་དེ་འདྲས་ཕྱིན་རེད། ད་བོད་ཀྱི་བླ་མ་དེ་འདྲས་མང་པོ་ཕྱིན་རེད་བ། ལོ་ཙཱ་བ་ཤམྦྷ་ལ་ཟེར་ཡ་འདྲ་བོ། མང་ད་ལྟ་ཁོང་རྣམ་པ་གིས་ད་ཞེ་པོ་ཅིག་ཕྱིན་རེད་བ། དཀའ་ལས་ཞེ་པོ་ཅིག་ག་ས་ག་ལ་སྐོར་ར་བརྒྱབ་ནས་ཞེ་པོ་ཅིག་ཕྱིན་རེད། དེ་ནས་ཕྱིས་སུ་ཡིན་ན་དེ་འདྲ་ཤམྦྷ་ལའི་བླ་མའི་དོན་དུ་བརྩམས་པ་རེད། སྐོར་ར་བརྒྱབ་བརྒྱབ་བརྒྱབ་འདུག་འདུག་ས་རྙེད་ཡོད་མ་རེད། ཁོ་འདི་རྒྱབ་ལོགས་དེ་ཡ་དེ་མང་པོ་ཞེ་པོ་ཅིག་རྒྱ་གར་གྱི་རྩོམ་གཤིས་ཀྱི་དེ་ཡ་ཡོད་པ་དེ་ཧ་མ་གོ་བྱས། ད་ག་རང་ཅིག་བོད་ཀྱི་ས་ཆ་རང་ལ་ཅིག་རྙེད་རྒྱུ་ཡོད་པའི་གི་བསམ་བློ་བཏང་ནས། ཨོ་དེ་ཕྱིན་རེད་བ། ཨོ་དེ་ནས་མ་རྙེད་པ་རེད་བ། ཨོ་དེ་གི་བསམ་བློ་བཏང་དགོས་འདུག་ང་ཚོ་རྒྱབ་ལྗོངས་དེ་ཚོ་སྐད་ཆའི་ཡོང་ཁུངས་འདྲ་བོ་དེ་ལ་ཡ་ད་ནི་ང་ཚོ་སྙན་ངག་འདྲ་བོ་ཡིན་ན་དེ་ནས་དེ་ཡོད་རེད་བ། རབ་བཏགས་མང་པོ་ཅིག་བྱས་བཞག་པ། ཨོ་དེ་ཚོ་ཧ་མ་གོ་དུས་དེ་ནས་ད་ག་རང་ཅིག་བོད་སྐད་ཡོད་ཤག་ཤག་འདྲ་བོ་བྱས་དུས་དེ་ས་ལ་འབབ་མ་ཐུབ་པ། གོ་བརྡ་མ་འཕྲོད་པ། ཨོ་དེ་འདྲས་འདྲ་བོ་ཅིག་ཡོང་བསྡད་པ། དེ་ནས་དུས་འཁོར་རང་གི་རྒྱབ་ལྗོངས་འདྲ་བོ་དེ་ཀླ་ཀློའི་ཁ་གནོན་ཡིན་ཟེར་དགོས་ཡ་དེ། དེ་ནས་རྒྱ་གར་ལ། ཀླ་ཀློ་གིས་སླེབས་ནས་ནུབ་ཕྱོགས་དེ་ཚོ་སིནྡྷུ་ཡུལ་ཚང་མ་དང་ཨུ་རྒྱན་ཡུལ་དེ་ཚོ་ཚང་མ་ད་ཀླ་ཀློས་མནར་ནས་རྦད་དེ་འོ་བརྒྱལ་བསྡད་པའི་སྐབས་དེ་འདྲའི་སྐབས་ལ་དེ་ནས་དེ་གི་གཉེན་པོ་འདྲ་བོ་ཅིག་དེ་གི་ཁ་གཏད་འདྲ་བོ་ཅིག་ལ་ཡ་བྱུང་བ་རེད་གསུངས་འདུག་བ། དུས་འཁོར་གྱི་རྒྱབ་ལྗོངས་འདྲ་བོ་དེ་འོ་དེ་འདྲས་ཅིག་ཐོག་ནས་དེ་ནས་ཕར་ཟློག་ཐུབ་ན་སྙམ་པ། ད་དེ་ནས་ང་ཚོ་དེ་བསམ་བློ་བཏང་པས་ན་ང་ཚོ་བོད་ལ་དེ་དམག་ཟློག་ཡིན་ཟེར་མང་པོ་ཅིག་བྱུང་འདུག་ཡོད་བ། དེ་ཚོ་ཡོང་སྟངས་འདྲ་བོ། མཐའ་དམག་ཟློག་ཐབས་ཡིན་ཟེར་ཡོད་པ་དེ་ཚོ་དང་ངོ་བོ་འདྲ་བོ་གཅིག་པའི་ཐོག་ནས་ཨོ་ཡོང་བསྡད་པ་དེ་འདྲ་ཡིན་གསུང་གི་འདུག་དེ་ཞིབ་འཇུག་བྱེད་ཡོང་དུས་ད་དེ་འདྲའི་འདྲ་བོ་ཧ་གོ་ན་དེ་ནས་ང་ཚོ་དུས་འཁོར་གྱི་ཤམྦྷ་ལའི་གི་རྣམ་གཞག་དང་ཤམྦྷ་ལའི་གི་དམག་འཁྲུག་དང་དེ་ཚོ་གོ་བརྡ་འཕྲོད་འགྲོ་གི་རེད་བསམ་གྱི་འདུག་དེ་ཅི་རེད་ཟེར་ན་ཤམྦྷ་ལའི་གི་ནང་ལོགས་རིང་བསྟན་གྱི་དྲག་པོ་གི་དམག་དེ་དྲངས་འོང་དུས་དེ་ནི་རྒྱ་གར་སྔ་མོ་གི་དམག་དེ་རེད་བ། དཔུང་ཕུ་ཆུང་གི་དམག་གླང་པོ་ཆེ་གི་དམག་ཟེར་ཡ་ཅིག་ཡོད་བ། ཨོ་དེ་རེད། དམག་སྔ་མོ་གི་དམག་རུ་བཞི་བཤམས་སྟངས། ད་དེང་སང་དུས་རབས་24་ལ་རྦད་དེ་སྔོན་མ་གི་མཚོན་ཆ་ལས་བརྒལ་ནས་ད་མི་མེད་གནམ་གྲུ་གི་དམག་དང་རྦད་དེ་དེ་འདྲས་ཀྱི་ཚད་གཞི་ལ་སླེབས་ཚར་དུས་མ་འོངས་པ་ལ་དེ་འདྲས་ཀྱི་རྒྱ་གར་གྱི་གནའ་བོའི་དམག་ཅིག་དྲངས་བསྡད་ས་ཅིག་ཡོང་ས་རེད་དེ་མ་རེད། ཨོ་དེ་གི་བསམ་བློ་བཏང་དགོས་ཀྱི་རེད་བ། ད་དེ་དུས་སྐབས་དེ་དུས་སྐད་ཆའི་རྒྱབ་ལྗོངས་འདྲ་བོ་ག་འདྲས་རེད་འདུག་དེ་བསམ་བློ་བཏང་དགོས་ས་ཅིག་རེད། ད་འདི་བྱུང་དུས་ཁོ་ལྟ་ལོག་སྐད་ཆ་བཤད་ཀྱི་འདུག་ལོག་ལྟའི་སྐད་ཆ་བཤད་ཀྱི་འདུག་ཟེར་རྒྱུ་ད་དེ་བཤད་མ་དགོས་པ་རེད་བ། ད་ག་རང་རེད། ང་ཚོ་དེ་ཤམྦྷ་ལའི་སྨོན་ལམ་དེ་ཚོ་ནང་ལ་ཡང་སྔོན་མ་གི་མུ་སྟེགས་ཀྱི་ལྷ་སྒྲུང་ནང་ལ་ཡོད་པའི་སྤྲེའུ་ཧ་ལ་མེ་མདའ་དེ་ཚོ་ཡིན་ན་ཡང་དམག་དཔུང་བྱས་ནས་དེ་ཡོད་ས་དེ་འདྲ་ཡོང་གི་ཡོད་རེད། དེ་མི་དད་པ་དག་སྣང་ངོས་ནས་གསུང་ཆོག་གི་རེད། ཡོང་ཆོག་གི་རེད་བ། དག་སྣང་ཟེར་ཡ་དེ་བསམ་གྱིས་མི་ཁྱབ་པ་ཆོག་རེད། དེ་དག་སྣང་ཅི་ཡང་འཆར་ཐུབ་གི་རེད་བ། སྐྱེས་བུ་སྒོམ་པའི་སྒོམ་ཆེན་ལ་སྣང་སྲིད་ཐམས་ཅད་ལྷ་སྐུར་ཤར་ཡ་ཡོད་རེད། དེ་གི་ཁོ་དེ་ཡང་ཁོ་རྟེན་འབྲེལ་གཅིག་གི་ཐོག་ནས་དེ་ཡོང་རྒྱུ་རེད། ད་ལྟ་འདི་ཐུན་མོང་གི་སྣང་ངོ་། ཨོ་ཐུན་མོང་གི་སྣང་ངོ་རང་གི་ཐོག་ནས་གསུང་ཡོང་དུས་ཐུན་མོང་སྣང་ངོ་དང་མཐུན་པ་ཅིག་གི་ཐོག་ནས་འགྲེལ་བཤད་རྒྱབ་དགོས་པ། དེ་དགོངས་པ་དགོངས་གཞི་དང་སྐབས་དོན་གྱི་ཐོག་ནས་གོ་བ་ཡག་པོ་ཞིག་ལེན་ཤེས་དགོས་པ། ཨོ་དེ་འདྲ་ཤེས་སོང་ན་དེ་འགལ་བ་ག་གེ་ཅིག་མེད་པ། ཨོ་དེ་རེད། དགོངས་པ་དགོངས་གཞི་དེ་ཚོ་མ་ཤེས་ན་དེ་གནོད་གཞི་མང་པོ་ཞིག་འབབ་ཡོང་རྒྱུ་དེ་ཁོ་ཆོས་ཉིད་ཅིག་ཨོ་དེ་འདྲ་ཆགས་དེ་རེད་ཟེར་ཞུ་ཡ་ཡིན་ད།